This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2025་ཕྱི་ཟླ་3་པའི་ཚེས་15་ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་སྙན་སྒྲོན་ཞུས་ཡིན། ལས་རིམ་དང་གསར་འགྱུར་ཁག་འགོ་མ་བཙུགས་པའི་སྔོན་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རླུང་འཕྲིན་བརྒྱུད་གཏོང་བྱེད་ས་ཉུང་དུ་ཕྱིན་པའི་རྐྱེན་གྱིས། རླུང་འཕྲིན་རླབས་ཐུང་བརྒྱུད་ལམ་གྱི་དུས་ཚོད་ཉུང་དུ་བཏང་ཡོད། དེས་ན་བོད་སྐད་དང་རྒྱ་སྐད། ལའོ་སྐད་བཅས་ཀྱི་རླུང་འཕྲིན་རླབས་ཐུང་བརྒྱུད་ལམ་མཚམས་འཇོག་བྱས་པར་དགོངས་སེལ་ཞུ་རྒྱུ་ཡིན། འབར་མ་དང་ཁལ་མིག་ཀོ་རི་ཡ། ཡུ་གུར་བཅས་ལ་རླུང་འཕྲིན་བརྒྱུད་ལམ་ཉུང་ངུ་ལས་མེད། འོན་ཀྱང་ང་ཚོས་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་ཆེ་ཁག་མུ་མཐུད་འགྲེམས་སྤེལ་བྱེད་བཞིན་ཡོད། བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་ཞུ་རྒྱུར། རླུང་འཕྲིན་རླབས་ཐུང་མཚམས་འཇོག་བྱས་ཀྱང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་ཚིགས་དང་། ཡུ་ཊུབ། དེ་བཞིན་པོཌ་ཁ་སི་ཊི་བརྒྱུད་ལམ་གཞན་ཐོག་ཉིན་ལྟར་དགོང་དྲོ་ཆུ་ཚོད་6་དང་ཕྱེད་ཀ་དམ། ཡང་ན་ལྷ་སའི་དགོང་དྲོའི་ཆུ་ཚོད་9་པའི་ཐོག་གལ་གནད་ཆེ་བའི་གནས་ཚུལ་གྱི་སྒྲ་འཇུག་ལས་རིམ་མུ་མཐུད་བརྒྱུད་སྤེལ་ཞུ་རྒྱུ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡང་ལས་བྱེད་ཉུང་འཕྲིས་ལས་དོན་བྱེད་བཞིན་ཡོད་པས། དྲ་ཚིགས་དང་སྤྱི་ཚོགས་དྲ་ལམ་བརྒྱུད་གལ་གནད་ཆེ་བའི་གནས་ཚུལ་ཁག་གཙོ་དོན་གྱི་ཡི་གེ་དང་སྒྲ་འཇུག་བརྙན་པར་ལམ་ནས་འགྲེམས་སྤེལ་ཞུ་བཞིན་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་ནས་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཟླ་བ་4་པའི་ཚེས་4་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མན་གྲོས་ཚོགས་འཐུས་མི་མའི་ཁལ་བྷི་རན་དང་འཇར་མན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཀའི་མུལ་ལར། སྐོཊ་ལན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་རོས་ཇོན་གྷིར་གཙོ་བོར་གྱུར་བའི་གནད་ཡོད་མི་སྣ་ཁག་ཅིག་ལ་མཇལ་ཁ་བསྩལ་བའི་སྐོར་ཞིག་དང་། མཆོག་སྤྲུལ་ཧུང་ཀར་རྡོ་རྗེ་མཆོག་སྐུ་གཤེགས་པའི་གནས་ཚུལ་དང་འབྲེལ་བོད་ཕྱི་ནང་གཉིས་ནས་ཕངས་སེམས་ཀྱི་མྱ་ངན་དང་ཁོང་གི་འདས་རྐྱེན་ལ་དོགས་གཞི་བྱེད་བཞིན་པ་བཅས་ལས་རིམ་དང་གསར་འགྱུར་ཁག་རིམ་པས་སྙན་སྒྲོན་ཞུས་ཡིན། ཟླ་བ་4་པའི་ཚེས་4་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མན་གྲོས་ཚོགས་འཐུས་མི་མའི་ཁལ་བྷི་རན་དང་འཇར་མན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཀའི་མུལ་ལར། སྐོཊ་ལན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་རོས་ཇོན་གྷིར་གཙོ་བོར་གྱུར་བའི་གནད་ཡོད་མི་སྣ་ཁག་ཅིག་ལ་མཇལ་ཁ་བསྩལ་ཡོད་པའི་སྐོར་གསར་འགོད་པ་བདེ་ཆེན་དབང་མོ་ལགས་ནས་སྙན་སྒྲོན་ཞུ་ཡི་རེད། ཟླ་བ་4་པའི་ཚེས་4་རེས་གཟའ་པ་སངས་ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མན་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་བྷི་རན་དང་། འཇར་མན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཀའི་མུལ་ལར། དེ་བཞིན་སྐོཊ་ལན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རོས་ཇོན་གྷིར། འཇར་མན་དང་སྐོཊ་ལན་གྲོས་ཚོགས་འཐུས་མི་ཁག་ཅིག་ལ་མཇལ་ཁ་བསྩལ་གནང་མཛད་པ་རེད། མཇལ་ཁ་གྲུབ་མཚམས་སུ་འཇར་མན་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་བྷི་རན་ལགས་ཀྱིས། A special year this year because His Holiness will get 90 years and it's always special to meet him. འདི་ལོ་སྐུའི་གོ་སྟོན་དང་བསྟུན་ཐེངས་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་མཇལ་ཐོབ་པ་དམིགས་བསལ་གྱི་ཚོར་བ་བསོད་ནམས་ཆེན་པོ་ཞིག་བྱུང་སོང་ལ། ཐེངས་འདིར་ང་ཚོའི་འཇར་མན་གྲོས་ཚོགས་འཐུས་མི་ཁག་ཅིག་བཞུགས་སྒར་དུ་བཅར་དོན་གཙོ་བོ་གཅིག་ནི། ཉེ་ལམ་ཨ་རིའི་རོགས་དངུལ་རྣམས་མཚམས་འཇོག་བྱས་ཏེ་དཀའ་ཚེགས་ཆེ་བའི་དུས་སྐབས་འདིར། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཙོས་པའི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་ཀྱིས། འཇར་མན་དང་ཡུ་རོབ། དེ་བཞིན་འཛམ་གླིང་ཡུལ་གྲུ་གང་སར་ཡོད་པའི་བོད་དོན་རྒྱབ་སྐྱོར་བ་རྣམས་ནས་བོད་མིའི་སྒྲིག་འཛུགས་དང་བོད་མི་རྣམས་ལ་རོགས་རམ་ཇི་ལྟར་ཐུབ་མིན་ཐད་གླེང་སློང་བྱ་ཆེད་བཅར་བ་ཡིན་ལ། གནས་སྟངས་དེར་སྦ་གསང་མེད་པའི་ཐོག་ཐབས་ལམ་འཚོལ་རྒྱུ་ནི་གལ་ཆེན་པོ་རེད། ཅེས་གསུངས་བྱུང་། གཞན་ཡང་སྐོཊ་ལན་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རོས་ཇོན་གྷིར་ལགས་ཀྱིས། This is one of, if not the greatest privilege of my life, and it was an honour to be able to send a message. དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཐོབ་པ་དང་། ལྷག་པར་དུ་མགོན་པོ་མཆོག་ལ་འཇར་མན་གྲོགས་པོ་མང་པོས་གཏོང་གནང་བའི་འཕྲིན་རྣམས་མགོན་པོ་མཆོག་ལ་ཕུལ་རྒྱུ་བྱུང་བས་སེམས་པ་ཧ་ཅང་དགའ་ཚོར་ཆེན་པོ་བྱུང་། སྐོཊ་ལན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ཀྱིས་ཉེ་ལམ་སྐུའི་གཅེན་པོ་དགོངས་པ་རྫོགས་པའི་གདུང་སེམས་མཉམ་སྐྱེད་དང་མཉམ། སྐུའི་གཅེན་པོ་སྐུ་ཚེ་ཧྲིལ་པོ་བོད་དོན་འཐབ་རྩོད་ཐད་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པའི་གི་ཐད་གྲོས་ཚོགས་ནས་གྲོས་ཆོད་བཞག་ཡོད་པ་དེ་བཞིན་ཐེངས་འདིར་མགོན་པོ་མཆོག་ལ་སྤྱན་འབུལ་ཞུས་ཡོད། ཐེངས་འདི་ངས་སྐོཊ་ལན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ཀྱི་ཚབ་ཞུས་ཏེ། ང་ཚོ་དང་བོད་མིའི་སྒྲིག་འཛུགས་དང་བོད་མི་བར་འབྲེལ་ལམ་སྔར་ལས་གཏིང་ཟབ་པོ་ཡོང་སླད་དུ་བཞུགས་སྒར་དུ་བཅར་བ་ཡིན། ཞེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གཞི་རྩའི་འདི་ཚེས་3་ཉིན་གྲོས་ཚོགས་འཐུས་མི་དེ་དག་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་དང་རྒྱུན་ལས་རྣམ་པ་དང་མཇལ་འཕྲད་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ཏུ་འཚམས་གཟིགས་ཕེབས་པ་རེད་འདུག། གཞན་ཡང་ཐེངས་འདིའི་མཇལ་ཁའི་ཁྲོད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མང་མཇལ་ཁྲོད་ལ། ལ་དྭགས་ནང་པ་ཚོགས་པ་LBA་ཡི་ཚོགས་མི་ཁག་ཅིག་ལ་མཇལ་ཁ་བསྩལ་བ་དང་སྦྲགས། འདི་ལོའི་དབྱར་དུས་སུ་མགོན་པོ་མཆོག་ལ་དྭགས་སུ་ཆིབས་བསྒྱུར་བསྐྱང་རྒྱུའི་ཞལ་བཞེས་བསྩལ་ཡོད་པ། ལ་དྭགས་ནང་པའི་ཚོགས་པའི་ཚོགས་གཙོ་ཚེ་རིང་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མོ་ནས། མཆོག་སྤྲུལ་ཧུང་ཀར་རྡོ་རྗེ་མཆོག་སྐུ་གཤེགས་པའི་གནས་ཚུལ་དང་འབྲེལ་བོད་ཕྱི་ནང་གཉིས་ནས་ཕངས་སེམས་ཀྱི་མྱ་ངན་དང་ཁོང་གི་འདས་རྐྱེན་ལ་དོགས་གཞི་བྱེད་བཞིན་ཡོད་པའི་སྐོར་གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ནས་སྙན་སྒྲོན་ཞུ་ཡི་རེད། ཟླ་4་པའི་ཚེས་2་ཉིན་རྒྱ་ནག་གཞུང་འབྲེལ་མི་སྣས་མགོ་ལོག་དགའ་བདེ་རྫོང་ལུང་སྔོན་དགོན་པའི་དགོན་བདག་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་འདས་གྲོངས་ཟིན་སྐོར་གྱི་བརྡ་ཡིག་ཅིག་སྤྲད་དེ། ཁོང་འདས་གྲོངས་སུ་གྱུར་བའི་གནས་ཚུལ་གསར་ལམ་ཁག་གཙོས་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་རྗེས། བོད་ཕྱི་ནང་གཉིས་ནས་མཆོག་སྤྲུལ་ཁོང་གི་མི་ཚེ་ཧྲིལ་བོར་བོད་ཀྱི་རིག་གནས་གཅེས་སྐྱོང་དང་ཉམ་ཐག་མི་མང་ཁྲི་སྟོང་མང་པོར་རོགས་སྐྱོར། བོད་ནང་སྒེར་གྱི་སློབ་གྲྭ་ཆེད་འཛུགས་དང་བོད་ནང་གི་ཤེས་ཡོན་ལྟེ་གནས་ཁག་ལ་རོགས་སྐྱོར་མཛད་པ་སོགས་ཀྱི་བྱས་རྗེས་གླེང་བ་དང་འབྲེལ། ཁོང་རྐྱེན་འདས་སུ་ཕྱིན་པའི་གནས་ཚུལ་ཐོན་པར་ཕངས་མེད་དང་ཡིད་གདུང་གི་མྱ་ངན་ཞུ་མཁན་མང་དག་ཅིག་ཡོང་བཞིན་འདུག་ལ། བོད་ནང་གི་བོད་མི་ཞིག་ནས་བོད་ཀྱི་བྱས་པ་ཅན་གྱི་མི་བུ་ཤུགས་རྐྱེན་དག་གློ་བུར་དུ་འདས་གྲོངས་སུ་འགྲོ་བཞིན་པ་ནི་སྙུང་གཞི་ཁོ་ནར་འབྲེལ་བ་ཞིག་མ་ཡིན་པར་གནད་དོན་ཅན་ཞིག་ཡིན་སྐོར་གྱི་དོགས་གཞི་བསླངས་ཡོད་པ་སོགས་བཀོད་འདུག། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་འདས་གྲོངས་སུ་ཕྱིན་པ་སྐོར་དང་འབྲེལ། བོད་ནང་གི་སྐད་འཕྲིན་སྤྱི་ཚོགས་དྲ་ལམ་ཁག་ཏུ་ཁོང་ལ་གདུང་སེམས་མཉམ་སྐྱེད་ཀྱི་ཡིག་རིགས་དང་མིག་ཆུ་དང་སྐྱོ་གདུང་གི་རྣམ་པ་མངོན་པའི་མཚོན་དོན་མང་དག་ཅིག་སྤེལ་སོང་ལ། བོད་མི་ཞིག་ནས་བོད་ཀྱི་ཆོས་སྲིད་གཉིས་ལ་ལྷག་བསམ་རྣམ་དག་གིས་ཕྱག་ལས་གནང་མཁན་དག་རེ་རེ་བཞིན་སྐུ་ཞུ་བར་གཤེགས་པ་ཐོས་དུས་ཡིད་ཀྱི་གཏིང་ནས་སྐྱོ་བ་སྐྱེ་ཡོང་བ་ཞིག་ཡིན་སྐོར་དང་། བོད་མི་གཞན་ཞིག་ནས་རིགས་ཀྱི་མཁས་དབང་རྣམས་རེ་རེ་བཞིན་དེ་ལྟར་ཞུས་ན་ང་ཚོ་ནི་ལུག་རྫི་མེད་པའི་ལུག་ཁྱུ་ཞིག་དང་འདྲ་བ་ལ་སོགས་དང་། ཡང་བོད་ཕྱི་ནས་རང་གི་དངོས་མིང་འགྲེལ་བརྗོད་གནང་དོན་མེད་མཁན་དགེ་བཤེས་ཤིག་ནས་བླ་མ་ཁོང་ལ་ལོ་ཤས་སྔོན་བོད་ནང་མཇལ་མྱོང་ཡོད་ལ། ཁོང་ནི་བོད་ཀྱི་ཆོས་དང་རིག་གཞུང་ལ་སེམས་གཏིང་ནས་ལ་རྒྱ་ཅན་ཞིག་ཡིན་པས། རྒྱ་ནག་གཞུང་གིས་ཁོང་བཙན་ཁྲིད་ཀྱིས་རྩ་མེད་བཏང་བ་ཞིག་ཆགས་ཡོད་སྐོར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་གར་སོང་ཆ་མེད་དུ་གྱུར་ནས་ཟླ་བ་8་ཙམ་འགྲོ་བཞིན་ཡོད་པ་རེད་ལ། སྔ་ལོ་སྤྱི་ཟླ་11་ཟླ་འགོ་ཙམ་ནས་གར་སོང་ཆ་མེད་དུ་གྱུར་ཏེ་མི་མང་ཁྲོད་གླེང་སློང་ཤུགས་ཆེ་བྱུང་བས། རྒྱ་ནག་གཞུང་གིས་དགོན་པ་ལུང་སྔོན་དགོན་དང་མི་མང་ལ་རིན་པོ་ཆེ་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་བཤད་མི་ཆོག་པ་དང་། ཁོང་གི་བཀའ་སློབ་ཀྱི་བརྙན་དང་སྒྲ་སོགས་བརྒྱུད་སྤེལ་བྱེད་མི་ཆོག་པའི་དམ་དྲག་བྱས་ཡོད་པ་རེད་ལ། ཐེངས་འདིར་ཁོང་རྐྱེན་འདས་སུ་ཕྱིན་པའི་གནས་ཚུལ་དང་བསྟུན། བོད་ནང་གི་བོད་མི་ཚོ་གདུང་སེམས་མྱ་ངན་གྱི་ཡིག་རིགས་སྤེལ་བཞིན་པའི་ཁྲོད་དུ། ཕ་གའི་ཉག་ག་ཚུ་རིའི་སྡེ་མཐའ་ནས། རླུང་དམར་ཡང་ཡང་འདར་བའི་དུས་ཚིགས་འདིར། ཁྱི་གུ་གངས་རིའི་འོད་སྣང་ཉམས་པའི་གཏམ། ཡང་ཡང་བསམ་ན་ཕངས་སེམས་ངོ་མཚར་ཆེ་དང་། ཡང་བོད་མི་གཞན་ཞིག་ནས། ང་ཡི་གནམ་ན་ཉི་ཟླ་མེད་དམ་སྙམ། ང་ཡི་ཡ་ཁོག་སྙིང་དེ་ཤོར་བ་སྙམ། མི་ཚེ་ཕྱི་མའི་ཕྲེང་ཐག་དབང་མེད་འཐོར། སྐྱོ་བའི་རླབས་ཀྱིས་སྙིང་ཡང་ཧྲིལ་ཧྲིལ་འགུལ་དང་། གཞན་ཡང་བོད་མི་གཞན་ཞིག་ནས། སྙིང་ལ་གྲི་ཡིས་བརྡབས་པའི་ན་ཟུག་དང་། ལུས་ལ་མཚོན་གྱིས་རྨ་བའི་སྡུག་བསྔལ། སྐད་ཆས་བརྗོད་པར་བྲལ་བའི་འདི་ནང་། བསོད་ནམས་ཀྱིས་མ་ཆུམ་པའི་སེམས་པ། ང་ཚོ་ཁོག་སྟོད་རྗེན་པའི་སྟེང་ལ་ལྕགས་ནག་གི་ཆར་བ་བབས་སོགས་ཡིད་གདུང་བ་ཆེན་པོས་ཡིག་རིགས་དང་པར་སོགས་སྤེལ་ནས་མྱ་ངན་དང་གདུང་སེམས་ཤུགས་ཆེ་བྱེད་བཞིན་པ་མཐོང་རྒྱུ་འདུག། མཆོག་སྤྲུལ་ཧུང་ཀར་རྡོ་རྗེའམ་རིག་འཛིན་ཧུང་ཀར་རྡོ་རྗེ་ཕྱི་ལོ་1969་ལོར་མགོ་ལོག་ཁུལ་དགའ་བདེ་རྫོང་ཁོངས་སུ་ཡབ་སྙིགས་དུས་འགྲོ་བའི་འདྲེན་མཆོག་གཏེར་ཆེན་བླ་མ་རིན་པོ་ཆེ་པདྨ་གཏུམ་དྲག་རྡོ་རྗེ་མཆོག་དང་། ཡུམ་དཀར་ས་གདུགས་དཀར་སྒྲོལ་མ་གཉིས་ཀྱི་སྲས་སུ་འཁྲུངས་ཤིང་། ཕྱི་ལོ་1980་ནས་ཕྱི་ལོ་1989་བར་ལུང་སྔོན་དགོན་པ་ནས་ཐུན་མིན་རིག་གནས་སྤྱི་དང་ཐུན་མིན་ནང་བསྟན་ཆོས་གཞུང་དག་ལ་སློབ་སྦྱོང་གནང་། ཕྱི་ལོ་1989་ནས་ཕྱི་ལོ་1994་བར་འབྲས་སྤུངས་དགོན་པར་སློབ་གཉེར་གནང་སྟེ་རབ་འབྱམས་མཁས་པའི་མཚན་གནས་བཞེས། ཕྱི་ལོ་1995་ནས་ཕྱི་ལོ་1997་བར་ཨ་རིའི་རྒྱལ་སྤྱིའི་སྐད་ཡིག་སློབ་ཆེན་ནས་སློབ་སྦྱོང་གནང་། ཕྱི་ལོ་2002་ལོ་ནས་སྲིད་གཞུང་གི་ཆོག་མཆན་ལྟར་ལུང་སྔོན་དགོན་པའི་གདན་རབས་10་པ་མངའ་གསོལ་གྱི་ཁྲི་འདོན་མཛད་ཅིང་། ཕྱི་ལོ་2004་ནས་ཕྱི་ལོ་2006་བར་པེ་ཅིང་ནང་བསྟན་མཐོ་སློབ་ཀྱི་མཚན་ཉིད་རིག་པའི་སྡེ་ཚན་དུ་འཛམ་གླིང་ཆོས་ལུགས་ཀྱི་ཞིབ་འཇུག་ཐོག་ལ་སློབ་སྦྱོང་གནང་འདུག་ལ། ཁོང་ལ་དབུ་མའི་སྟོང་ཐུན་དང་ཕུན་སུམ་ཚོགས་པའི་མིའི་རང་བཞིན་ལེགས་པར་བཤད་པ། པར་སྐྲུན་ཟིན་པའི་དཔེ་དེབ་20་ལྷག་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་སྟེང་ཡོད་འདུག། ཕྱི་ལོ་2004་ལོར་ཁོང་གིས་མཚོ་སྔོན་ཞིང་ཆེན་གེ་སར་གཞན་ཕན་ཐེབས་རྩ་ཚོགས་པ་བཙུགས་པ་དང་། ཕྱི་ལོ་2007་ལོ་ནས་ཁུལ་སྲིད་གཞུང་དང་སློབ་གསོ་ཅུའི་ཆོག་མཆན་ལྟར་དགེ་སློབ་1000་ཙམ་ཡོད་པའི་ཧུང་ཀར་རྡོ་རྗེ་མི་རིགས་ལག་རྩལ་མཐོ་འབྲིང་སློབ་གྲྭ་བཙུགས་ཏེ། ཞིང་འབྲོག་ཁུལ་གྱི་སློབ་སྦྱོང་གི་གོ་སྐབས་མ་ཐོབ་པའི་སློབ་མ་མང་པོར་རིན་མེད་ཐོག་གསོ་སྐྱོང་གནང་ཡོད་པ་སོགས། དགོན་པ་དང་གྲྭ་ཚང་གཙོས་ཧོར་གྱི་རྒན་རྒོན་ལོ་ལོན་དང་དབུལ་བོ་ནད་པ་མང་པོར་ལོ་རེར་དངུལ་དང་ཟས་གོས་སྨན་སྦྱིན་སོགས་ཀྱི་རོགས་སྐྱོར་དང་། སྤྱི་ཚོགས་བདེ་འཇགས་དང་ཁོར་ཡུག་སྲུང་སྐྱོབ། མི་རིགས་སློབ་གསོ་སོགས་ལ་འབད་བརྩོན་ཤུགས་ཆེ་མཛད་གནང་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ལོ་འཁོར་སྙན་ཐོ་འདོན་སྤེལ་གནང་བའི་སྐོར་གསར་འགོད་པ་བློ་བྷེ་ལགས་ནས་སྙན་སྒྲོན་ཞུ་ཡི་རེད། བཞུགས་སྒར་དུ་རྟེན་གཞི་ཆགས་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། སྤྱི་ཟླ་4་པ་གི་ཚེས་པ་4་གི་ཉི་མ་སྤྱི་ལོ་2024་ལོ་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཀྱི་སྐོར་གྱི་ལོ་འཁོར་སྙན་ཐོ་བཏོན་སོང་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་ནས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ནི་ཇེ་ཞན་ཇེ་སྡུག་དང་རྒྱལ་སྤྱིའི་རང་དབང་ཚན་པ་གི་ཞིབ་འཇུག་གཞིར་བཟུང་ན། སྤྱི་ལོ་2024་ལོ་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་འཛམ་གླིང་ཧྲིལ་བོ་གི་ནང་ནས་སྡུག་ཤོས་ཡིན་པ་གསལ་འདུག་པས། བོད་ནང་གི་བོད་མི་ཚོ་སྔར་བཞིན་གཞི་རྒྱ་ཆེ་བ་གི་བཙན་གནོན་མནར་གཅོད་ཀྱི་འོག་ཡོད་པ་མ་ཟད། རྒྱལ་བའི་སྐུ་པར་ཉར་བ་དང་བོད་ཡིག་སྲུང་སྐྱོབ། ཞི་བའི་ངོ་རྒོལ་སོགས་གནང་མཁན་ཚོ་གང་བྱུང་འཛིན་བཟུང་བཀག་ཉར་བྱེད་བཞིན་པ་ནི། ན་ནིང་སྤྱི་ཟླ་2པ་གི་ཚེས་པ་23གི་ཉི་མ་སྡེ་དགེར་སྐམ་ཐོག་ཆུ་མཛོད་གསར་རྒྱག་ལ་ཞི་བའི་ངོ་རྒོལ་གནང་བར། བོད་མི་1000ཙམ་བཀག་ཉར་མནར་གཅོད་བཏང་བ་སོགས་གསལ་སྟོན་གནང་གི་འདུག་པ་དང་མཚུངས། ལྟེ་གནས་ཁང་གི་ཉམས་ཞིབ་པ་ཟླ་བ་བཀྲ་ཤིས་ལགས་ནས། འདས་ལོའི་ནང་བོད་དུ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་གི་དཀའ་ངལ་རབ་དང་རིམ་པ་གནས་ཚུལ་མང་བོ་ཟིག་བྱུང་ཡོད་པ་དང་། ལྷག་པར་བློ་འཚབ་ཆེ་ཤོས་བྱེད་དགོས་པ་མང་བོ་ཟིག་ལས་གཅིག་ནི། མགོ་ལོག་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱི་སྒེར་བཙུགས་སློབ་གྲྭ་ཤེས་རིག་ནོར་བུའི་གླིང་སྒོ་བརྒྱབ་པ་སོགས་ཡིན་པ་འགྲེལ་བརྗོད་གནང་གི་འདུག། རྒྱལ་ཁབ་100ལྷག་ཅིག་ནང་གི་ད་འགྲོ་བ་མིའི་ཐོབ་ཐང་ཡང་གནས་ཞིབ་འཇུག་བྱས་བྱས་ཞིབ་འཇུག་གི་གནས་རིམ་གྱི་གྲུབ་དོན་དེ་མར་ཨང་རྟགས་བཀོད་བྱས་མར་བརྩིས་ཡོང་དུས་ཙམ་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཨང་རིམ་ཀླད་ཀོར་བ་གི་བཞག་ས་ཁོ་ཚོ་གི་མཇུག་སྡོམ་འདི་བརྒྱབ་འདུག་བ། ཁོ་ཚོས་མཇུག་སྡོམ་དེ་འདྲ་ཅིག་བརྒྱབ་འདུག་ལ། ད་ང་ཚོའི་ངོས་ནས་འདི་ཅིག་བལྟས་ཡོང་དུས་ཙམ་ལ་ད་དཔེ་ཆ་བཞག་ན་ད་འདས་པའི་ལོ་2024ནང་ལ་བོད་ནང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་གི་ད་དཀའ་ངལ་དང་གནད་དོན་རབ་དང་རིམ་པ་བྱུང་བ་རེད། འདི་གའི་ནང་ནས་ང་ཚོའི་ངོས་ནས་ད་དེ་བློ་འཚབ་ཆེ་ཤོས་བྱེད་དགོས་ཡ་ད་སེམས་ཚོར་ཆེ་ཤོས་བྱེད་དགོས་ཡ་ད་གནས་ཚུལ་གཅིག་དེ་ནི་ད་གནས་ཚུལ་མང་པོ་ཡོད་རེད། དེ་ནས་གཅིག་ཞུས་པ་ཡིན་ན་དཔེར་ན་རྭ་རྒྱ་འཇིགས་མེད་རྒྱལ་མཚན་གྱི་མགོ་ལོག་ཕ་གི་སློབ་གྲྭ་བྱས་ར་སློབ་གྲྭ་དེ་ཚོ་སྒོ་བརྒྱབ་སྟེ་དངོས་གནས་དྲང་གནས་དཔེ་མི་སྲིད་པའི་ད་བློ་འཚབ་སྐྱེ་དགོས་ད་སེམས་པ་སྐྱེ་དགོས་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་སློབ་གྲྭ་དེ་གློ་བུར་ཐོལ་རྒྱག་དེ་འདྲ་བཙུགས་མ་ཡིན་པ་སློབ་གྲྭ་དེ་བཙུགས་བྱས་ལོ་ག་ལ་གང་འཚམ་ཕྱིན་ཚར་བ་ཅིག་དང་དེ་ཡང་རྒྱ་ནག་གཞུང་གི་ཁྲིམས་དང་སྒྲིག་གཞི་བརྒྱུད་རིམ་ཆ་ཚང་བརྒྱུད་བྱས་ཨ་ནི་བཙུགས་བཞག་པ་ཅིག་དང་ད་ལྟའི་བར་གྲུབ་འབྲས་གཟེངས་སུ་ཐོན་པ་སྤྱི་ཚོགས་ཐོག་ཆེས་རྒྱབ་སྐྱོར་གྱི་བསྔགས་བརྗོད་དང་ཡིད་སྨོན་བྱེད་ཡ་སློབ་གྲྭ་ཅིག་རེད། དེ་ལས་དེ་སྒོ་བརྒྱབ་པ་རེད་བ། འདི་ཚོ་ག་དཔེ་མི་སྲིད་པའི་བློ་ཕམ་དང་སེམས་ཚོར་སྐྱེ་དགོས་རེད་ཤག་ལགས། བོད་རང་སྐྱོང་ལྗོངས་ཀྱི་ས་ཁོངས་འབྲི་རུ་རྫོང་ནི་རྒྱ་ནག་གཞུང་གིས་དམིགས་བསལ་དམ་དྲག་དང་དྲག་གནོན་ཤུགས་ཆེར་བྱེད་ས་གི་ས་གནས་ཟིག་ཆགས་ཡོད་པས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་འབྲི་རུ་རྫོང་ཁོངས་སུ་རྒྱ་ནག་གཞུང་གིས་མི་སྤྱོད་ལས་འདས་པ་གི་དྲག་གནོན་དང་ཁྲིམས་འགལ་གྱི་བྱ་སྤྱོད་ཚབས་ཆེན་སྤེལ་བ་གི་ཐད་དུ་དམིགས་བསལ་སྙན་ཐོ་ཟིག་བཏོན་པ་གི་ནང་། སྤྱི་ལོ་2013གི་ལོ་ནས་འབྲི་རུ་རྫོང་དུ་བོད་མི་ཁོར་ཡུག་སྲུང་སྐྱོབ་པ་དང་ཤེས་ཡོན་པ། སྒྱུ་རྩལ་བ་དང་མི་སེར་དཀྱུས་མ་སོགས་བོད་དོན་གྱི་ཆེད་དུ་འཛིན་བཟུང་བཙོན་འཇུག་བྱས་པ་གི་གནས་ཚུལ་བཀོད་ཡོད་པ་གི་མར། འབྲི་རུ་རྫོང་ནས་རང་ལུས་མེར་སྲེག་དང་ས་གནས་གཞན་དང་མི་འདྲ་བ་གི་དམ་དྲག་དང་དྲག་གནོན་ཚབས་ཆེན་བྱས་ཏེ། རྒྱ་ནག་གི་འགོ་ཁྲིད་ཚོས་རྒྱལ་སྤྱིའི་ཁྲིམས་དང་འགལ་བ་གི་ཉེས་པ་ཚབས་ཆེན་བསགས་པ་གི་འགན་དེ་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཁྲིན་ཆེན་གོ་དང་ཝུའུ་དབྱིན་ཅེ་སོགས་ནས་འཁུར་དགོས་པ་གི་སྐོར་འཁོད་ཡོད་ཅིང་། འབྲི་རུ་ས་གནས་ཀྱི་གནས་ཚུལ་བསྡུ་རུབ་ལ་རོགས་རམ་གནང་མཁན་བསྟན་འཛིན་སྐལ་ལྡན་ལགས་ནས་ཁོང་ལ་གནས་ཚུལ་འབྱོར་བ་ལྟར་ན། འབྲི་རུ་རྫོང་དུ་ནག་ལྷ་ཁུལ་ལྟ་བུར་རྙོག་དྲ་འཕྲད་སྐབས། བོད་མི་1341གིས་བཙོན་འཇུག་བྱས་པ་གི་གནས་ཚུལ་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ད་ཕལ་ཆེར་བྱས་ན། ད་ང་ཚོ་གི་གོ་ལེ་བྱས་ན་འབྲི་རུ་ལ་དང་པོ་ནག་ལྷ་རྙོག་དྲ་བྱུང་བའི་གནས་སྐབས་སུ་མི་1300དེ་འདྲ་བཙོན་ཁང་དུ་བཅུག་འདུག་ཟེར་བ་དེ་འདྲའི་གོ་སོང་ར། ད་དེ་སུ་སུ་བཅུག་ང་ཚོ་རག་གི་ཡོད་མ་རེད། ད་ལྟ་འབྲེལ་བ་བྱེད་ས་རག་གི་ཡོད་མ་རེད། དེ་བྱས་ཨ་ནི་དེའི་ནང་ལ་གཙོ་བོ་གཙོ་བོ་གནད་འགག་ཆེ་ཆེ་མང་པོ་ཅིག་ལ་ཨ་ནི་ཁ་བཙོན་ཁང་ནང་བཅུག་ནས་ཁོ་རང་ཆེད་དུ་ང་ནི་ག་རེ་བྱས་ཟེར་ན་ཁྲིམས་ཐག་བཅད་བྱེད་རྒྱུ་མང་པོ་ཅིག་བྱུང་ཡོད་རེད། དེ་ད་འདི་བཙན་བྱོལ་ནང་ལ་གསར་ཁང་ཁག་དང་དེ་ཚོར་མཐོང་བསྡད་རྒྱུ་འདྲ་བོ་དང་ད་ཚད་ལྡན་གྱི་མི་འདྲ་བོ་དང་ད་དེ་འདྲའི་བརྒྱུད་ལམ་རག་ཐབས་བྱུང་བསྡད་རྒྱུ་དེ་འདྲའི་བྱུང་བསྡད་རྒྱུ་དེ་ཨ་ནི་གཙོ་བོ་དང་ཞེ་ས་དེ་འདྲའི་འདྲ་བོ་ཅིག་ཡོད་རེད་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་སྙན་ཐོ་གི་ནང་ཨ་རིག་དཔལ་ལྡན་དང་མགོ་ལོག་དཔལ་ལྡན། ཀིརྟི་དགོན་པ་གི་དགེ་འདུན་པ་པདྨ་དང་རོང་བོ་དགེ་འདུན་ལྷུན་གྲུབ། བསྟན་འཛིན་མཁྱེན་རབ་དང་བསམ་གཏན་བྱམས་པ་ཆོས་འཕེལ། བློ་བཟང་ཐབས་མཁས་དང་ར་ཆུང་དགེ་འདུན། མགོན་པོ་སྐྱིད་དང་དགེ་འཇོམས་ཚེ་རིང་མཚོ། ཨ་ཉག་སེང་སྒྲ་དང་རིན་ཆེན་ཚུལ་ཁྲིམས། ཀླུ་སྒྲུབ་དང་ཐུབ་བསྟན་བློ་གྲོས། ཀརྨ་བསམ་འགྲུབ་དང་ཚེ་སྒྲོན། བློ་གསར་དང་མཁན་པོ་བསྟན་དར་མགོན་པོ་རྣམ་རྒྱལ་སོགས་ཀྱི་གནས་ཚུལ་ཞིབ་ཕྲ་འཁོད་པ་དང་འབྲེལ། སྙན་ཐོ་འདིས་བོད་ནང་གི་གནས་སྟངས་ཛ་དྲག་དང་བཀག་སྡོམ་སྔར་ལས་ཆེ་བ། བཙན་གནོན་གྱི་སྲིད་བྱུས་ཚད་ལས་བརྒལ་བ་ཡིན་པ་བསྟན་ཡོད་པ་འཁོད་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཕྱི་ལོ་2025ཟླ་བ་4པའི་ཚེས་4ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་འདེམས་ཐོན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་ཀྱིས་བོད་མི་མང་སྤྱི་འཐུས་ཚོགས་གཙོའི་དྲུང་ནས་ལས་འཁུར་དམ་འབུལ་ཞུས་པའི་སྐོར་གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ནས་སྙན་སྒྲོན་ཞུ་ཡི་རེད། ཟླ་བ་3པའི་ཚེས་17ནས་29བར་འཚོགས་པའི་གྲོས་ཚོགས་ཚོགས་དུས་དགུ་པའི་ཐོག་མང་མོས་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བར་འདེམས་ཐོན་བྱུང་བའི་ཡེ་ཤེས་དབང་མོ་ལགས་ཀྱིས་ཟླ་བ་4པའི་ཚེས་4རེས་གཟའ་པ་སངས་ཀྱི་ཉིན་གྲོས་ཚོགས་ར་བའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་སྤྱི་འཐུས་ཁག་ཅིག་ལྷན་ཞུགས་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱི་དྲུང་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་འཁུར་དམ་འབུལ་ཞུས་གནང་སོང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་ཀྱིས། དམིགས་བསལ་གྱི་ཞུ་ཡས་མེད། ད་ང་འདི་སྲི་ཞུ་ཁོངས་ལ་ད་ག་རེ་སྲི་ཞུ་ཁོངས་ལ་ཞུགས་ནས་ད་ལོ་29མ་ཟིན་ཙམ་འགྲོ་གི་རེད། ཨ་ནི་དེ་རྗེས་ད་དེ་འདྲའི་རོགས་བྱས་ཨ་ནི་སོ་སོ་ཉམས་མྱོང་བྱས་ཨ་ནི་ད་ཡ་དེ་འདྲའི་ཅིག་བསྡད་དགོས་རེད་ལབ་དུས་ག་ལ་ཨ་ནི་མེད་ལབ་སྟངས་མ་ཤེས་ནས་ཡ་སླེབས་རྒྱུ་འདྲ་ཅིག་ཆགས་རྒྱུ་རེད་ལོ། དེ་འདྲའི་རང་ད་འདི་རེད། ད་ནམ་རྒྱུན་ངེད་ཀྱི་གཤིས་ཀ་ཁོ་རང་གི་ད་ཁྲིམས་དང་སྒྲིག་གཞི་གི་འོག་ནས་དེ་ འགྲོ་དགོས་ཡོད་པ་དང་། ཨ་ནི་ག་རེ་ད་རྟག་པར་ཞིག་དྲང་པོ་དྲང་བཞག་བྱེད་དགོས་རེད་ལབ་ཡ་ཅིག་ད་ངེད་ཀྱི་སྲི་ཞུ་གི་བྱས་པའི་ད་བརྒྱུད་རིམ་ནང་ལ་ང་ད་རྒྱུས་ཡོད་རྒྱུ་ཚང་མ་གི་ཤེས་ཀྱི་ཡོད་རེད་ར། ཁྲིམས་འདི་གོང་དུ་བཀུར་མཁན་ཅིག་ཡིན་རེད། ད་རང་གི་ད་མ་འོངས་པ་ལ་ལས་ཀ་ག་འདྲ་ཞིག་ཡིན་ན་བའི་ཁྲིམས་འདི་གོང་དུ་བཀུར་ནས་ལས་ཀ་བྱེད་ཀྱི་ང་རང་ད་ལྟ་བར་དུ་བྱས་རེད། མ་འོངས་པ་མུ་མཐུད་ནས་ད་ག་རང་བྱེད་ཀྱི་འདུན་པ་ཡོད་ལབ་ནས་ཞུ་ཡས་ཡིན། ཨ་ནི་ཁྲིམས་དང་སྒྲིག་གཞི་འདི་སྒྲིག་འཛུགས་རེད། གཞུང་རེད། ག་འདྲ་ཅིག་ཡིན་ན་ཁྲིམས་དང་སྒྲིག་གཞི་ཟུར་དུ་བཞག་ནས་ལས་ཀ་བྱས་ན་ཨ་ནི་སྒྲིག་འཛུགས་འདི་སྦོ་ལུག་ཡ་མ་ཤེས་ཡོད་མ་རེད། ག་དུས་ཡིན་ན་འོང་འདི་བརྩི་སྲུང་བྱས་ནས་འགྲོ་ཡས་ཅིག་དམ་བཅའ་དང་པོ་སྲི་ཞུ་ནང་ཞུགས་དུས་ནས་ཡོད། ད་ལྟའི་ཁྲིམས་ཞིབ་པ་ཆེ་བ་ཆགས་པ་ཡིན་ན་བའི་ད་ག་རང་གཞི་བཟུང་འགྲོ་ཡས་རེད་ཟེར་ནས་ཞུ་ཡས་ཡིན་ལགས། དེ་ཡང་ཁྲིམས་ཞིབ་པ་ཆེན་མོ་ཡེ་ཤེས་དབང་མོ་ལགས་ཀྱིས་སྤྱི་ལོ་1995་ཟླ་བ་9་པའི་ཚེས་15་ཉིན་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དུ་འཛུལ་ཞུགས་ཀྱིས། བདེ་སྲུང་དང་འཕྲོད་བསྟེན། ཕྱི་འབྲེལ་དང་དཔལ་འབྱོར་ལས་ཁུངས། དེ་བཞིན་བཀའ་ཤག་དང་ཆེས་མཐོའི་ཁྲིམས་ཞིབ་ཁང་བཅས་སུ་སྲི་ཞུའི་ཞབས་ཞུ་ཁྱོན་ལོ་ངོ་29་ལྷག་གནང་འདུག་ལ། ཁོང་ནི་བོད་པའི་བུད་མེད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཁུར་བཞེས་མཁན་ཐོག་མ་དེ་ཆགས་ཀྱི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། ཐའི་ལེན་གྱི་ས་འགུལ་གནོད་སྐྱོན་ཁྲོད་རྒྱ་ནག་གིས་འཛུགས་སྐྲུན་བྱས་པའི་ཁང་བརྩེགས་རྡིབ་པར་མང་ཚོགས་ཀྱིས་རྒྱ་ནག་ལ་མ་དགའ་བའི་རྣམ་འགྱུར་སྟོན་བཞིན་པའི་སྐོར་གསར་འགོད་པ་བདེ་སྐྱིད་ཀུན་གྲོལ་ལགས་ནས་སྙན་སྒྲོན་ཞུ་ཡི་རེད། ཉེ་ལམ་འབར་མ་དང་ཐའི་ལེན་ནང་ས་འགུལ་ཁྲོད་རྒྱ་ནག་གིས་འཛུགས་སྐྲུན་བྱས་པའི་ཐོག་བརྩེགས་ཁང་ཆེན་རྡིབ་སྐྱོན་གྱིས་ལས་མི་མང་པོའི་ཚེ་སྲོག་ཤོར་བར་ཐའི་ལེན་མི་མང་གིས་རྒྱ་ནག་གི་སྤུས་ཚད་ཞན་པའི་འཛུགས་སྐྲུན་ལ་ཞེན་ལོག་མ་དགའ་བའི་རྣམ་འགྱུར་སྟོན་གྱི་འདུག་ཐའི་ལེན་ནང་རྒྱ་མི་ཚོང་ལས་གཉེར་མཁན་མང་དུ་འགྲོ་བཞིན་པ་ལྟ་ཕྱོགས་བཟང་པོ་མེད་པའི་སྐབས་དེར། ཉེ་ལམ་འབར་མར་ས་ཡོམ་ཤུགས་ཚད་7.7་ཅན་ཞིག་བྱུང་རྐྱེན་ཐའི་ལེན་གྱི་གྲོང་ཁྱེར་བོ་ཝིན་ནང་གནོད་ཐེབས་ཚབས་ཆེ་བྱུང་ཡོད་པ་དང་། ལྷག་པར་རྒྱ་ནག་གིས་འཛུགས་སྐྲུན་བྱས་པའི་ཁང་བརྩེགས་ཤིག་རྡིབ་ནས་ལས་མི་མང་དག་ཅིག་རྐྱེན་འདས་སུ་ཕྱིན་ཡོད་པར། ཐའི་ལེན་མི་མང་གིས་རྒྱ་ནག་གི་འཛུགས་སྐྲུན་ལས་གཞིར་མ་དགའ་བའི་རྣམ་འགྱུར་སྟོན་མཁན་ཇེ་མང་དུ་འགྲོ་བཞིན་འདུག་འབྲེལ་ཡོད་འཛིན་སྐྱོང་ནས་ཁང་པ་དེ་ཁོ་ན་རྡིབ་སྐྱོན་བྱུང་དགོས་དོན་ཞིབ་དཔྱོད་བྱེད་བཞིན་པའི་ཁྲོད། ཁང་བརྩེགས་དེར་ལྕགས་རིགས་རྒྱུ་ཆ་གཞན་པ་བེད་སྤྱོད་བྱས་པ་གསལ་སྟོན་བྱུང་འདུག་ཅིང་། ཐའི་ལེན་གྱི་ཆབ་སྲིད་པ་ཚོས་སྤྱིར་ལུང་པའི་ནང་མང་ཚོགས་ཁྲོད་རྒྱ་ནག་གི་ཚོང་ལས་གཉེར་མཁན་ཚོས་དམངས་ལ་ཕན་ཐོགས་ཀྱི་མེད་པའི་ཚོར་སྣང་ཡོད་པ་དེ་ཤུགས་ཆེ་རུ་གཏང་རྒྱུའི་གོ་སྐབས་བཟུང་སྟེ། བཟོ་ལས་བློན་ཆེན་ཨ་ཀ་ནན་པྲོམ་ཕཱན་ལགས་ཀྱིས། གོད་ཆག་དེ་བྱུང་རྐྱེན་དང་འབྲེལ་ནས་ད་ལྟ་སྡོམ་བརྒྱབ་མི་ཉན་ནའང་། ས་འགུལ་གནོད་ཐེབས་ས་ཁུལ་དུ་ཁང་བརྩེགས་དེ་ཁོ་ན་ཞིག་ཡོད་པས་རྒྱུ་མཚན་གང་ཡིན་མིན་ཕལ་ཆེར་མང་ཚོགས་ཀྱིས་མཁྱེན་གསལ་རེད་ཅེས་གསུངས་འདུག་སྤྱིར་ཐའི་ལེན་ནང་ལོ་བཅུ་ཕྲག་མང་པོའི་རིང་ཕྱིའི་རྒྱལ་ཁབ་ཀྱི་མ་རྩ་ཆེ་ཤོས་འཇོག་མཁན་གཙོ་བོ་དེ་ཉི་ཧོང་ཆགས་ཀྱི་ཡོད་ཀྱང་། ཉེ་བའི་ཆར་ཕྱི་ལོ་2019་དང་2023་ལོ་གཉིས་ནང་མ་རྩ་ཆེ་ཤོས་འཇོག་མཁན་དེ་རྒྱ་ནག་ཆགས་ཡོད་ལ། དེ་ནི་གཙོ་བོ་ཨ་རི་ནང་ཀྲམ་སྲིད་གཞུང་གིས་རྒྱ་ནག་ལ་སྒོ་ཁྲལ་སྤར་བར་གདོང་ལེན་བྱེད་ཐབས་སུ་ཐའི་ལེན་ནང་མ་རྩ་བཙུགས་པའི་བརྒྱུད་ཨ་རིར་ཕྱིར་ཚོང་བྱ་འཆར་ཡིན་ན་ཡང་། ཟླ་བ་4་པའི་ཚེས་2་ཉིན་ཨ་རིས་ཐའི་ལེན་ནང་སྒོ་ཁྲལ་འཕར་མ་36%་བཀལ་ཡོད་སྟབས། རྒྱ་ནག་གི་སྒོ་ཁྲལ་གཡོལ་ཐབས་ཀྱི་སྲིད་བྱུས་དེ་ཕན་ནུས་མེད་པར་གྱུར་ཡོད་འདུག་སྐབས་བབ་རྒྱ་ནག་གིས་འཛུགས་སྐྲུན་བྱེད་བཞིན་པའི་ཁང་བརྩེགས་རྡིབ་སྐྱོན་དང་འབྲེལ། རྒྱ་ནག་གཞུང་ཚབ་ཀྱི་སྐུ་ཚབ་ཞིག་གིས་འབྲེལ་ཡོད་ཚོང་ལས་ཚོགས་པས་ཐའི་ལེན་གཞུང་གི་ཞིབ་འཇུག་ལ་རྒྱབ་སྐྱོར་དང་མཉམ་ལས་བྱེད་དགོས་ལ། ཞིབ་འཇུག་བྱས་མཐར་གྲུབ་འབྲས་དྲང་པོ་ཡོང་བའི་ཡིད་ཆེས་ཡོད་པ་བརྗོད་འདུག་རྩ་བའི་ཐའི་ལེན་ནང་འགུལ་ཚོར་བྱུང་བའི་ས་ཁུལ་དེ་ནི་ཕྱི་ཟླ་3་པའི་ཚེས་28་རེས་གཟའ་པ་སངས་ཉིན་འབར་མར་ཤུགས་ཚད་7.7་ཅན་གྱི་ས་ཡོམ་བརྒྱབ་པ་དེ་ཡིན་ལ། དེའི་སྐོར་འབར་མའི་རྒྱལ་ཁབ་ཀྱི་དམག་མི་ཇུན་ཏ་ཡིས་གསལ་བསྒྲགས་བྱས་པ་ལྟར་ན། ད་བར་མི་གྲངས་3000་ལྷག་རྐྱེན་འདས་སུ་ཕྱིན་ཡོད་པ་དང་། འབར་མའི་ནང་གྲོང་རྡལ་330་ཡོད་པ་ལས་57་ལ་གནོད་སྐྱོན། དེ་བཞིན་མི་གྲངས་ཁྱོན་ས་ཡ་17་ལྷག་ལ་རྨས་སྐྱོན་ཕོག་ཡོད་པ་རེད་འདུག་ལ། དེའི་ནང་ནས་མི་གྲངས་ས་ཡ་9་ལ་གནོད་ཚབས་ཆེན་པོ་ཕོག་ཡོད་པ་བསྒྲགས་འདུག་ད་ལྟའི་ཆར་ས་གནས་ཡུལ་མི་རྣམས་ལ་ཟས་གོས་གནས་མལ་གྱི་ཐོག་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་མ་ཟད། འདས་པའི་ཉིན་6་རིང་གཡོ་འགུལ་ཐེངས་65་བྱུང་ཟིན་པ་དང་། ད་དུང་ཡང་འབྱུང་སྲིད་པའི་སེམས་ཁྲལ་བྱེད་བཞིན་ཡོད་པ་རེད། དེ་འབྲེལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འབར་མའམ་མ་ཡན་མར་གཙོ་བོར་གྱུར་པའི་ས་ཡོམ་གྱི་གནོད་ཐེབས་ས་ཁུལ་ཁག་ལ་ཐུགས་གསོའི་གསུང་འཕྲིན་བསྩལ་བའི་ནང་། ངོས་ནས་མ་ཡན་མར་དང་དེའི་ཁྱིམ་མཚེས་རྒྱལ་ཁབ་ཐའི་ལེན་སོགས་སུ་ས་ཡོམ་གྱི་གོད་ཆག་ལ་བརྟེན་ནས་རྐྱེན་འདས་སུ་ཕྱིན་པ་རྣམས་ཀྱི་འབྲེལ་ཡོད་ནང་མི་ཉེ་འབྲེལ་རྣམས་ལ་ཐུགས་གསོ་ཞུ་གི་ཡིན་ཞེས་བཀའ་སྩལ་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ནས་སྙན་སྒྲོན་ཞུ་གི་ཡོད། ཨ་རིས་སྒོ་ཁྲལ་འཕར་མ་སྤར་བར་ཨེ་ཤི་ཡའི་རྒྱལ་ཁབ་ཚོས་འཇིགས་སྣང་གིས་སྲིད་འཛིན་ཁྲམ་ལྷན་ཞི་མཐུན་ཡོང་ཐབས་ལ་འབད་བཞིན་པའི་སྐོར་གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ནས་སྙན་སྒྲོན་ཞུ་ཡི་རེད། དེ་ཡང་ཨ་རིའི་སྲིད་གཞུང་གསར་པས་ཟླ་འདིའི་ཚེས་2་རེས་གཟའ་ལྷག་པའི་ཉིན་གསལ་བསྒྲགས་བྱས་པའི་སྒོ་ཁྲལ་དེ་དམིགས་བསལ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོར་དོ་ཕོག་ཆེ་བ་ཐེབས་ཉེན་ཆེ་ཞིང་། སྒོ་ཁྲལ་དེ་དག་ནི་ཨ་རིའི་ནང་དངོས་ཟོག་ནང་འདྲེན་བྱེད་མཁན་རྒྱལ་ཁབ་ཚོས་སྤྲད་དགོས་ཀྱི་ཡོད་ལ། དེ་ལ་བརྟེན་ནས་ཨ་རིའི་ནང་ཅ་དངོས་རིན་ཐང་འཕར་བ་དང་། ཨ་རིའི་ཕྱི་ཚོང་རྒྱག་མཁན་རྒྱལ་ཁབ་ཚོའི་ཡོང་འབབ་ཉུང་དུ་འགྲོ་སྲིད་པ་སོགས་ཀྱི་མཇུག་འབྲས་ཡོང་སྲིད་པ་ཡིན། རྒྱ་ནག་ནི་ཨ་རིའི་རྗེས་ཀྱི་འཛམ་གླིང་ནང་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་ གཉིས་པ་དེ་ཡིན་པ་དང་། དེ་སྔ་ཨ་རིའི་སྲིད་འཛིན་ཁྲོམ་གྱིས་རྒྱ་ནག་གིས་ཨ་རིའི་ཚོང་ཟོག་མང་པོ་ཉོ་དགོས་པ་དང་། ཉེན་ཚབས་ཆེ་བའི་སྨྱོ་རྫས་ཕེ་ན་ཊལ་བཀག་འགོག་དང་འབྲེལ་སྒོ་ཁྲལ་20%བཀལ་བའི་སྟེང་། རེས་གཟའ་ལྷག་པ་ཉིན་སྒོ་ཁྲལ་འཕར་མ་34%བཀལ་ཡོད། ཨ་རིའི་སྒོ་ཁྲལ་འཕར་མ་སྤར་བ་དང་། རྒྱ་ནག་གི་ཚོང་དོན་བློན་ཆེན་གྱིས་རེས་གཟའ་ཕུར་བུ་ཉིན་རྒྱ་ནག་གིས་དེ་ལ་ཡ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཅིང་། རང་གི་ཁེ་ཕན་སྲུང་སྐྱོབ་ཆེད་སྔར་བཞིན་ལན་འདེབས་ཀྱི་ཐབས་ལམ་ལག་བསྟར་བྱ་རྒྱུ་ཡིན་ཞེས་ཨ་རིའི་སྲིད་འཛིན་ཁྲོམ་གྱིས་བརྙས་བཅོས་དང་གནོད་སྐྱོན་གཏང་རྒྱུའི་ཐབས་ལམ་བེད་སྤྱོད་བྱེད་ཀྱི་ཡོད་སྐོར་སྐྱོན་བརྗོད་བྱས་འདུག་ཚོང་ལས་གུ་ཡངས་གཏང་རྒྱུའི་སྒོ་ཁྲལ་སྲིད་ཇུས་དེ་ནི་ཨ་རིའི་བཟོ་ལས་སླར་གསོ་ཡོང་བར་དམིགས་པ་ཞིག་ཡིན་ཞིང་། ཨ་རིའི་བཟོ་ལས་འཛམ་གླིང་ཡོངས་ཀྱི་ཚོང་དོན་རང་དབང་དང་བཟོ་སྐྲུན་རིན་གོང་ཉུང་བའི་རྒྱལ་ཁབ་ཁག་ནས་བཟོ་སྐྲུན་བྱེད་པའི་ཚོང་ཟོག་འགྲན་རྩོད་ཀྱི་འོག་ལོ་བཅུ་ཕྲག་མང་པོའི་རིང་ནས་ཉམས་རྒུད་འགྲོ་བཞིན་ཡོད། དེ་ལྟ་བུའི་འགྱུར་བ་ཞིག་ཡོང་བར་ལོ་མང་འགོར་སྲིད་པ་ཡིན། གང་ཡིན་ཞེ་ན། ཨ་རིའི་ཚོང་ལས་སྒྲིག་འཛུགས་མང་པོས་ཕྱི་རྒྱལ་དུ་བཟོ་སྐྲུན་ཐོག་མ་རྩ་ཆེན་པོ་བཙུགས་ཟིན་ཡོད་ལ། ལྷག་པར་ཨ་རིའི་བཟོ་ལས་ཁག་ཀྱང་ས་ཁུལ་གཞན་ལྟར་རྒྱལ་ཁབ་གཞན་དུ་བཟོ་སྐྲུན་བྱས་པའི་དངོས་རྫས་ལ་བརྟེན་དགོས་ཀྱི་ཡོད་པ་རེད། དེ་ལྟར་ཨ་རིའི་སྲིད་གཞུང་གསར་པས་རྒྱ་གར་ལའང་སྒོ་ཁྲལ་འཕར་མ་27%བཀལ་ཡོད་པ་རེད། དེ་དང་འབྲེལ་ཏེ་རྒྱ་གར་ཚོང་དོན་ལྷན་ཁང་གིས་རྒྱ་གར་ངོས་ནས་ཨ་རི་དང་གྲོས་མོལ་མུ་མཐུད་བྱ་རྒྱུ་དང་། མ་ཟད་ཨ་རིའི་ཚོང་འབྲེལ་སྲིད་ཇུས་གསར་པའི་འོག་གོ་སྐབས་གང་ཡོད་རྟོག་ཞིབ་བྱེད་ཀྱི་ཡོད་པ་བརྗོད་འདུག་དེ་ཡང་རྒྱ་གར་ཚོང་དོན་ལྷན་ཁང་གི་བསྒྲགས་གཏམ་ནང་། རྒྱ་གར་ཡར་ཐོན་ཅན་གྱི་རྒྱལ་ཁབ་ཏུ་འགྱུར་རྒྱུའི་འཆར་སྣང་ལ་གཞིགས་ཏེ། ཚོང་དོན་ལྷན་ཁང་ངོས་ནས་རྒྱ་གར་གྱི་བཟོ་ལས་དང་ཕྱི་ཚོང་རྒྱག་མཁན་སོགས་འབྲེལ་ཡོད་རྣམས་དང་འབྲེལ་མོལ་གྱིས་སྡེ་ཚན་སོ་སོའི་སྒོ་ཁྲལ་དང་གནས་སྟངས་ལ་དཔྱད་ཞིབ་ཀྱིས་བསམ་ཚུལ་བསྡུ་ལེན་བྱེད་ཀྱི་ཡོད། དེ་མ་ཟད་ལྷན་ཁང་གིས་ཨ་རིའི་ཚོང་འབྲེལ་སྲིད་ཇུས་གསར་པ་དེའི་འོག་གོ་སྐབས་ཇི་ཡོད་ལའང་རྟོག་ཞིབ་བྱེད་བཞིན་ཡོད་ཅེས་བཀོད་འདུག་གཞན་ཡང་བསྒྲགས་གཏམ་ནང་དུ་རྒྱ་གར་དང་ཨ་རིའི་ཚོང་འབྲེལ་འཐུས་མི་ཚོགས་པའི་བར་ཕྱོགས་གཉིས་ཀར་ཁེ་ཕན་ཡོད་པའི་ཚོང་ལས་སྡེ་ཚན་མང་པོ་ཚུད་ཡོད་པའི་ཕྱོགས་གཉིས་བར་གྱི་ཚོང་འབྲེལ་གྲོས་མཐུན་ཞིག་གང་མགྱོགས་མཐའ་སྐྱེལ་ཡོང་ཐབས་སུ་གྲོས་མོལ་མུ་མཐུད་འགྲོ་བཞིན་ཡོད་པ་དང་། དེའི་ནང་རྒྱལ་ཁབ་གཉིས་ཀར་ཁེ་ཕན་ཡོད་པའི་ཚོང་གི་བརྒྱུད་ལམ་སྟབས་བདེ་རུ་གཏོང་རྒྱུ་མཚོན་པའི་གནད་དོན་མང་དག་ཚུད་ཡོད་སྐོར་འཁོད་འདུག་པ་མ་ཟད། ད་ལྟའི་གྲོས་མོལ་འདི་རྒྱལ་ཁབ་གཉིས་ཀའི་ཚོང་འབྲེལ་དང་མ་འཛུགས་འཕྲུལ་རིག་སྤོ་སྒྱུར་གོང་འཕེལ་གཏོང་རྒྱུར་གཙོ་བོ་དམིགས་པ་ཞིག་ཡིན་པ་མ་ཟད། རྒྱ་གར་གཞུང་ནས་ཁྲོམ་སྲིད་གཞུང་ལྷན་དུ་འབྲེལ་མོལ་གྱིས་ཡོང་རྒྱུར་གནད་དོན་དེ་དག་མདུན་སྐྱོད་ཐུབ་པའི་རེ་བ་ཡོད་སྐོར་གསལ་འདུག་ཨ་རིས་རྒྱ་གར་དང་མཉམ་དུ་ཚོང་འབྲེལ་ཐད་ཨ་སྒོར་ཐེར་འབུམ་46ཡི་ཚོང་འབྲེལ་ཆད་ཟད་ཀྱི་བར་འཁེལ་ཡོད་པ་རེད། སྤྱིར་ཨ་རིའི་སྲིད་གཞུང་གསར་པའི་ཚོང་འབྲེལ་སྲིད་ཇུས་གསར་པའི་འོག་སྒོ་ཁྲལ་འཕར་མ་སྤར་བ་དེ་ལ་བརྟེན་ནས་འཛམ་གླིང་སྤྱིའི་ཚོང་འབྲེལ་ལ་འགྱུར་བ་ཆེན་པོ་ཐེབས་སྲིད་ཅིང་། ལྷག་པར་དུ་ཨེ་ཤི་ཡའི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་ལ་དོ་ཕོག་ཆེ་བ་ཐེབས་ཉེན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་བརྒྱུད་གཏོང་བྱེད་ས་ཉུང་དུ་ཕྱིན་པའི་རྐྱེན་གྱིས་རླུང་འཕྲིན་རླབས་ཐུང་བརྒྱུད་ལམ་གྱི་དུས་ཚོད་ཉུང་དུ་བཏང་ཡོད། དེས་ན་བོད་སྐད་དང་རྒྱ་སྐད། ལའོ་སྐད་བཅས་ཀྱི་རླུང་འཕྲིན་རླབས་ཐུང་བརྒྱུད་ལམ་མཚམས་འཇོག་བྱས་པར་དགོངས་སེལ་ཞུ་རྒྱུ་ཡིན། འབར་མ་དང་ཁལ་མིག་ཀོ་རི་ཡ། ཡུ་གུར་བཅས་ལ་རླུང་འཕྲིན་བརྒྱུད་ལམ་ཉུང་ངུ་ལས་མེད། འོན་ཀྱང་ང་ཚོས་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་ཆེ་ཁག་མུ་མཐུད་འགྲེམས་སྤེལ་བྱེད་བཞིན་ཡོད། བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་ཞུ་རྒྱུར། རླུང་འཕྲིན་རླབས་ཐུང་མཚམས་འཇོག་བྱས་ཀྱང་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་ཚིགས་དང་ཡུ་ཊུབ། དེ་བཞིན་པོ་ཌི་ཁ་སི་ཊི་བརྒྱུད་ལམ་གཞན་ཐོག་ཉིན་ལྟར་དགོང་དྲོ་ཆུ་ཚོད་6དང་ཕྱེད་ཀ་དམ། ཡང་ན་ལྷ་སའི་དགོང་དྲོའི་ཆུ་ཚོད་9པའི་ཐོག་གལ་གནད་ཆེ་བའི་གནས་ཚུལ་གྱི་སྒྲ་འཇུག་ལས་རིམ་མུ་མཐུད་བརྒྱུད་སྤེལ་ཞུ་རྒྱུ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡང་ལས་བྱེད་ཉུང་འཕྲིས་ལས་དོན་བྱེད་བཞིན་ཡོད་པས། དྲ་ཚིགས་དང་སྤྱི་ཚོགས་དྲ་ལམ་བརྒྱུད་གལ་གནད་ཆེ་བའི་གནས་ཚུལ་ཁག་གཙོ་དོན་གྱི་ཡི་གེ་དང་སྒྲ་འཇུག་བརྙན་པར་ལམ་ནས་འགྲེམས་སྤེལ་ཞུ་བཞིན་ཡོད། རྣམ་པ་ཚོས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་ནས་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལ་དྭགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་གི་ཤུལ་བཞག་སྲུང་སྐྱོབ་བྱེད་པར་བྷོ་ཊི་སྐད་ཡིག་དེ་རྒྱ་གར་གཞུང་འབྲེལ་སྐད་ཡིག་ཏུ་ངོས་འཛིན་བྱེད་དགོས་པ་གལ་ཆེན་ཡིན་ཅེས། ལོ་ངོ་20ཙམ་རིང་ལ་དྭགས་ནང་བོད་ཀྱི་སྐད་ཡིག་སློབ་ཁྲིད་ཀྱི་ཉམས་མྱོང་ཡོད་པ་རྡོ་རྗེ་རྣམ་རྒྱལ་ལགས་ཀྱིས་གསུངས་བྱུང་། ལ་དྭགས་མི་མང་གིས་དུས་ཡུན་རིང་པོར་རྒྱ་གར་རྩ་ཁྲིམས་ཨང་8པའི་ནང་བྷོ་ཊི་སྐད་ཡིག་འཇོག་རྒྱུའི་ཐོབ་ཐང་དགོས་པའི་དགོས་འདུན་བཏོན་ཡོད་པ་སོགས་ཀྱི་སྐོར་བསྟན་འཛིན་དཔའ་མོ་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གསན་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གི་ང་ཚོའི་བཅར་འདྲི་ལེ་ཚན་དེ་ནང་ལ་ཡ་ད་ལ་དྭགས་ཀྱི་སློབ་གྲྭའི་ནང་ལོགས་ལ་ལོ་ངོ་15ལྷག་ཙམ་གྱི་བོད་ཡིག་སྐད་ཡིག་ཐོག་ནས་སློབ་ཁྲིད་གནང་མྱོང་མཁན་རྒན་རྡོ་རྗེ་རྣམ་རྒྱལ་ལགས་དང་ལྷན་དུ་ད་རྩ་བའི་ཡ་ད་བྷོ་ཊི་སྐད་ཡིག་དེ་ད་གལ་གནད་ཆེ་ཆུང་དང་ད་ག་ནང་བཞིན་ད་བྷོ་ཊི་སྐད་ཡིག་དེ་ད་རྩ་བའི་གི་རྒྱ་གར་དབུས་གཞུང་གིས་ད་དེའི་ཐོག་ལ་ངོས་ལེན་གནང་བ་ཡིན་ན་འདི་གི་ཕན་ཐོགས་ག་རེ་ཡོད་པའི་གི་སྐོར་ལ་ཡ་ནི་བཀའ་མོལ་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས་རྒན་རྡོ་རྗེ་རྣམ་རྒྱལ་ལགས། འོ་བཀྲ་ཤིས་བདེ་ལེགས། ལགས་ཐོག་མ་དེ་ལ་རྒན་རྣམ་རྒྱལ་ལགས། རྒན་ལགས་ཁྱེད་རང་གི་སྐོར་ལ་ཡང་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་། འོ་ལགས་སོ་ལགས་སོ་ལགས། ད་དང་པོ་ལ་དྭགས་ལ་ད་སྒེར་གྱི་སློབ་གྲྭ་ཞིག་ཡོད་རེད། ད་དེ་སློབ་གྲྭའི་མིང་ལ་མོ་ར་ཝན་མི་ཤིན་སློབ་གྲྭ་ལབ་ཀྱི་རེད། དེ་ལ་ཨ་ནི་བོད་ཡིག་དགེ་རྒན་བྱས་ནས་ད་ལོ་ཕལ་ཆེར་15 20ཙམ་ཅིག་ཕྱིན་སོང་ལོ། ང་རང་སྐྱེས་ཡུལ་དེ་ད་ལྟ་ཕེང་ལབ་མཁན་གྱི་ལུང་པ་ཅིག་ཡོད་རེད། དེ་ནས་རེད་ཤག་ཨ་ནི་ངས་དང་པོ་བོད་ཡིག་སྦྱང་ས་ཁོ་རང་དེ་ཨ་ནི་ད་ལྟ་ལྡེ་ར་ལྡུན། དེ་ནི་འབྲི་གུང་བཀའ་བརྒྱུད་གཙུག་ལག་སློབ་གཉེར་ཁང་ད་ལྟ་དེ་དུས་ལ་ད་ལྟ་ཀོ་ལེཇ་དང་སློབ་གཉེར་ཆེན་པོ་ད་ཡོད་མ་རེད། བྱས་ཙང་ཨ་ནི་ངས་འདི་ནས་ད་བོད་ཡིག་དེ་ཕལ་ཆེར་ད་མང་ཉུང་ཙམ་ཅིག་འདི་ནས་ངས་སྦྱངས་པ་རེད་ལགས། ལགས་སོ། ད་ལྟ་བར་དུ་ལ་དྭགས་ནང་ལོགས་ལ་ད་རྩ་བའི་གི་ཡུལ་མི་ཚོས་མང་ཆེ་གིས་ད་ལྟ་བོད་དེའི་སྐད་ཡིག་དེ་བེད་སྤྱོད་གཏང་གི་ཡོད་ཙང་། ཨ་ནི་ད་ལྟ་དེ་ཡང་རྒྱ་གར་གྱི་གཞུང་འབྲེལ་གྱི་ད་ལྟ་ལེའུ་དགེ་བའི་གི་ནང་ལོགས་ལ་ད་ལྟ་ངོས་འཛིན་གནང་མེད་དུས། ད་ལྟའི་ཆ་ལ་ད་བོད་དེའི་སྐད་ཡིག་དེ་གི་ད་ལ་དྭགས་ཀྱི་ད་ནང་ལོགས་ལ་སྤྱིར་བཏང་གི་གནས་སྟངས་དེ་ག་འདྲ་འདྲ་ཅིག་ཡོད་ན་ལགས། ད་ལྟ་བར་དུ་ད་གཞུང་འབྲེལ་གྱི་ང་ཚོ་ད་ཡིག་ཚང་དེ་བ་ལ་ད་བྷོ་ཊི་བཤད་གྲྭ་ཞིག་ཨ་ནི་བཀོལ་སྤྱོད་གནང་མཁན་ཁྱོན་ནས་ཡོད་མ་རེད། བྱས་ཙང་ད་བྷོ་ཊི་ད་ལ་དྭགས་ཁོ་རང་ལ་ང་ཚོ་ལ་ན་ད་བྷོ་ཊི་ལབ་ན་བོད་ཡིག་ལབ་ན་ད་གཅིག་པ་འདྲ་བོ་ཞིག་རེད། ཨ་ནི་ད་ལྟ་ང་ཚོ་གི་དམིགས་བསལ་གྱི་བྷོ་ཊི་ལབ་མཁན་ཁོ་རང་དེ་ད་བྷོ་ཊི་དེ་ང་ཚོ་ད་ལྟ་རྒྱ་གར་གྱི་ལེའུ་བརྒྱད་པའི་ནང་ལ་ཚུད་ཡས་ལ་ང་ཚོ་བྷོ་ཊི་ལབ་ནས་ད་འདི་ལ་ཚེ་ངོ་མ་ད་བྷོ་ཊི་ལབ་ན་བོད་ཡིག་ལབ་ན་ངོ་མ་ཡིན་ན་ང་ཚོ་ལ་དྭགས་ཁོ་རང་ལ་བོ་ཏིག་བོ་ཏིག་ཟེར་ནས་གཅིག་ང་ཚོ་མི་རྒན་པ་ཀུན་ནི་ཁྱེད་སྐད་ཁོ་རང་ལ་ཡོད་རེད་ལ། ཁྱེད་སྐད་ལ་འདི་འདྲ་གསུང་གི་རེད། ད་ལྟ་ལ་དྭགས་ཀྱི་བྷོ་ཊི་བྷོ་ཊི་མིན་པ་བོ་ཏིག་བོ་ཏིག་ཟེར། ཨ་ནི་རྗེས་སུ་ཨ་ནི་ད་ལྟ་ལ་དྭགས་ཀྱི་མཁས་པ་རྣམ་པ་འཛོམས་ནས་ཁོང་ཚོ་རུག་རུག་བྱས་ནས་ད་ང་ཚོ་ལེའུ་བརྒྱད་པའི་ནང་ཚུད་ཡ་ལ་ད་ང་ཚོ་འདི་ལ་གཅིག་ལ་དྭགས་མིན་པ་ཨ་ནི་ད་ལྟ་མོན་རྟ་དབང་དང་ཨ་ནི་ད་ཧི་མ་ཅལ་ད་ལྟ་ལ་ཧོལ་སྤི་ཏི་དང་ཨ་ནི་ད་ལྟ་སི་ཀིམ་དང་དེ་ཚང་མ་ནས་ད་ཅིག་བོད་ཡིག་གི་ད་ལྟ་བྷོ་ཊི་གི་སྐད་དང་ཡི་གེ་ཨ་ནི་བཀོལ་སྤྱོད་གནང་མཁན་མང་པོ་ཡོད་རེད་ལ། དེ་ཚང་མ་ཨ་ནི་ད་ཅིག་རུག་རུག་བྱས་ནས་འཛོམས་ནས་དེ་ནི་ང་ཚོ་བྷོ་ཊི་ལབ་ན་ཨ་ནི་ང་ཚོ་ད་ལྡི་ལི་གཞུང་གི་ད་འདི་ལ་དེ་ནི་ལེའུ་བརྒྱད་པའི་ནང་ལ་ཚུད་ཡ་གི་དེ་མི་འབོར་ཤུགས་ཆེན་པོ་རེད་བ། མ་གཞི་ད་ང་ཚོ་ལ་དྭགས་གཅིག་པོ་ནས་ད་ང་ཚོ་ད་ཤུགས་བརྒྱབ་ན་ང་ཚོ་མི་འབོར་དཔེ་ཉུང་ཉུང་རེད་བ་ལ། འདི་བྱས་ཙང་ཨ་ནི་ང་ཚོ་ད་ལྟ་བྷོ་ཊི་ལབ་མཁན་ཨ་ནི་བྷོ་ཊི་ད་ལྟ་བཀོལ་སྤྱོད་གནང་མཁན་ག་ཚོད་ཡོད་ན་མི་འབོར་ཆེན་པོ་ཐོག་ནས་ཨ་ནི་མི་མང་ཚང་མ་རུག་རུག་བྱས་ནས་ད་མཁས་པ་ཚང་མ་འཛོམས་ནས་ཨ་ནི་ཁོང་ཚོ་གི་ད་ལྟ་མཚན་བཏགས་རྒྱུ་ཅིག་རེད་ལ། བྷོ་ཊི་བྷོ་ཊི་མ་གཞི་ད་མཚན་བཏགས་རྒྱུ་མ་ན་བྷོ་ཊི་ངོ་མ་ནི་ཁོ་རང་ཅིག་ཡོད་རེད། ད་བོད་ཡིག་ལབ་ན་བོད་ཡིག་ལབ་ན་གཅིག་པ་རེད་ཞུ་ཡ་ཡིན་ལ། ད་ལྟ་སྤྱིར་བཏང་གི་ད་བོད་ཡིག་སྐད་ཡིག་དེ་ད་རྒྱ་གར་གྱི་དབུས་གཞུང་གི་ནང་ལོགས་ལ་དོན་ཚན་བརྒྱད་པའི་ནང་ལོགས་ལ་ད་ཚུད་ཡས་ཀྱི་ད་འབད་བརྩོན་དེ་འདི་ག་ལ་ལོ་ག་ཚོད་ཕྱིན་ན། འདི་ད་དཔེ་མ་སྲིད་དཔེ་རྙིང་པ་རེད་ལ། ད་མ་ཕལ་ཆེར་ད་འདི་ལ་ཞུ་ཐུབ་ཤ་དཔེ་ཁག་པོ་ཡོད་ཁག་པོ་རེད། ཡིན་ན་སྔོན་མ་སྔོན་མ་ད་ལྟ་ང་ཚོ་ཁ་ས་འཐུས་མི་ད་MP་འདྲ་པོ་ཁ་ཤས་ཕེབས་ཡོད་རེད། MP་གསུམ་བཞི་ལྔ་དྲུག་ཅིག་ཕེབས་ཡོད་རེད། འདི་ནས་ནི་ད་ལྟ་ང་ཚོ་སྔོན་མ་ཡིན་ན་པི་རྣམ་རྒྱལ་ཞུ་མཁན་ཡོད་རེད། འདི་རྗེས་ལ་ད་ལྟ་ཐུབ་བསྟན་ཚེ་རིང་ལགས་བཞུགས་ཡོད་རེད། ཁོང་ཚོ་ནི་ལོ་མང་པོ་ནས་ད་ལོ་ཕལ་ཆེར་ཟེར་ན་ལོ་20 15་20་ནས་འདི་འབད་བརྩོན་འདྲ་པོ་དེ་བྱས་དང་བྱེད་བཞིན་པ་རེད་ལོ། ད་དུང་བར་དུ་ནི་ལེའུ་བརྒྱད་པའི་ནང་ལ་ད་ཚུད་ཡོད་མ་རེད། ཡིན་ནའང་ཁ་ཤས་ཀྱིས་དེ་གསུངས་འདུག་ད་ལེའུ་མགྱོགས་པོ་ད་ལེའུ་བརྒྱད་པའི་ནང་ལ་ཚུད་ཡ་གི་ད་འདི་རེད་ལབ་མཁན་ཅིག་ལབ་འདུག་ད་གང་ཤེས་འདི་ཡང་ཞུ་ཐུབ་ཡ་དཔེ་ཁག་པོ་རེད། ད་འབད་བརྩོན་འདྲ་པོ་དེ་ལོ་མང་པོའི་སྔོན་ནས་དེ་བྱས་དང་བྱེད་བཞིན་པ་རེད་ལ། ལགས་སེ། ད་ལྟའི་ཆ་ལ་ལ་དྭགས་ནང་ལོགས་ལ་ད་ཅིག་གཞུང་འབྲེལ་གྱི་སྐད་ཡིག་Official Language་ཞུ་ར་དེ་ད་ག་རེ་ཆགས་བསྡད་ཡོད་རེད་ལ། ད་མང་ཆེ་ཧིན་དི་ཟེར་ན་ད་ཧིན་དི་ད་ད་འབྲི་ཡ་ལ་ད་ཧིན་དི་མང་པོ་ཤོད་ཞིག་འགྲིག་གི་མ་རེད། ངོ་མ་ཡིན་ན་ད་ཅིག་ད་ལྟ་UT་མ་ཆགས་སྔོན་ལ་འདི་ཨུར་དུ་ནང་ལ་ཡོད་རེད། ཨིང་ལིཤ་ནང་ལ་རེད། ད་དེང་སང་ཨ་ནི་ང་ཚོ་UT་རག་པའི་རྗེས་ལ་ད་ཆ་ཚང་གཞུང་གི་ཨ་ནི་ད་ལས་ཁུངས་དེ་ཚོ་ལ་ཨིང་ལིཤ་ནང་ལ་འགྲོ་གི་རེད། ཨིང་ལིཤ་ནང་ལ་ད་ཡིག་ཆ་ག་འདྲའི་ག་འདྲའི་ཡོད་ཆ་ཚང་ཨིང་ལིཤ་ནང་ལ་འགྲོ་གི་རེད་ལ། ད་དེ་བྱས་ཙང་ད་དེ་བཟུང་ད་ཁོང་ཚོ་གི་ཤུགས་རྒྱབ་ཡ་དེ་འདི་རྒྱབ་ཡོད་རེད། ད་བོད་ཡིག་ནང་ལ་འདི་དགོས་རེད། ད་ག་རེ་ཡིག་ཆ་ག་འདྲ་ཡིན་ན་འདི་ཚང་མ་བོད་ཡིག་ནང་ལ་བཟོ་དགོས་རེད་ལབ་མཁན་ཅིག་ད་གསུངས་ཡོད་རེད་ལེ། སྤྱིར་བཏང་གི་ད་གཞུང་འབྲེལ་གྱི་ཐོག་ནས་ད་བྷོ་ཊི་སྐད་ཡིག་གི་ད་ངོས་འཛིན་རེ་ཞིག་ཐོབ་པ་ར་བྱས་ན་ཡང་འདི་གི་དམིགས་བསལ་གྱི་ལ་དྭགས་སྤྱི་ཡོངས་ཀྱི་ད་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ལ་ཡང་ཕན་ཐོགས་འདི་ག་འདྲ་ཡོང་གི་རེད་ན། ད་འདི་གི་ཕན་ཐོགས་ཞུས་ན་ད་དང་པོ་དེ་གཞུང་གི་གཞུང་འབྲེལ་གྱི་ང་ཚོ་འདི་ལ་ངོས་ལེན་འདྲ་པོ་ཞིག་གནང་ན་དང་པོ་ཁོ་རང་འདི་ང་ཚོ་ད་ལ་དྭགས་ཁོ་རང་ལ་ཆ་བཞག་ན་རོགས་ལ་ང་ཚོའི་རིག་གཞུང་འདི་དཔེ་ཕྱུག་པོ་རོགས་ལ། དེའི་ནང་ནས་ཚོ་ལ་སྤུ་གུ་དེ་ཚོ་ལ་གཅིག་གི་ད་ལྟ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། ད་བོད་ཡིག་འདི་ཁ་ཤས་ལ་མཁྱེན་མ་མཁྱེན་འདྲ་པོ་ཤེས་མ་ཤེས་འདྲ་པོ་འདི་འདྲ་མང་པོ་ཅིག་ཡོད་རེད། ད་འདི་ལ་གཞོན་སྐྱེས་དེ་ཚོ་དཔེ་ཨུ་ཚུགས་ཞེ་པོ་ཅིག་རྒྱབ་ཀྱི་རེད། ད་འདི་མེད་ན་མེད་ཐབས་རེད། ང་ཚོ་འདི་མ་སྦྱང་རང་ཐང་རེད། འདི་སྦྱང་དགོས་རེད། ཨེ་ནི་འདི་བྱས་ཙང་ཨེ་ནི་ང་ཚོ་སྐད་ཡིག་དེ་བརླག་འགྲོ་མ་རེད། ཨེ་ནི་སྐད་ཡིག་དེ་ང་ཚོ་སྲུང་སྐྱོབ་ང་ཚོ་བྱེད་ཐུབ་ཀྱི་རེད། སྲུང་སྐྱོབ་བྱེད་ཐུབ་ན་ད་ལྟ་ང་ཚོ་ལ་དྭགས་དེ་མི་མང་འབོར་ཆེ་བ་དེ་ནང་པ་སངས་རྒྱས་པའི་ལ་བལྟས་ཡ་རེད། ནི་ད་ལྟ་བོད་ཡིག་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཚང་མ་ད་ལྟ་བོད་ཡིག་ནང་ལ་ཡོད་རེད། ད་འདི་ཀློག་ཡ་ལ་དཔེ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ཨེ་ནི་ད་ལྟ་བཀའ་དང་བསྟན་བཅོས་བཀའ་སྡེ་སྣོད་དེ་ཚོ་ཨེ་ནི་ཀློག་ཡ་ལ་དཔེ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ཨེ་ནི་འདི་ཕན་ཐོགས་ན་ཨེ་ནི་སོ་སོ་ད་མི་མང་དེ་ཚོ་ལ་ད་ཅིག་ང་ཞི་བདེ་དང་ཐུགས་བྱམས་དང་ཨེ་ནི་བྱམས་སྙིང་རྗེ་སྒོམ་ཡ་དང་ཨེ་ནི་གཅིག་དང་གཅིག་ལ་ད་བརྩེ་བ་དང་འདི་ཚང་མ་བོད་ཡིག་གི་ཁོ་རང་ བོད་ཡིག་ཐོག་ནས་མ་གཏོགས་དབྱིན་ཇིའི་ཐོག་ནས་སྦྱང་ཡ་ཅིག་དང་བོད་ཡིག་ཐོག་ནས་སྦྱང་ཡ་ཅིག་གཉིས་ཡོད་རེད་བ་ལ། བོད་ཡིག་ཐོག་ནས་སྦྱང་ཡ་དེ་དཔེ་ཕན་ཐོགས་ཞེ་པོ་ཅིག་ཡོད་རེད་འདི། བྱས་ཙང་འདི་གི་གཅིག་རེད། ཨ་ནི་གཉིས་པ་དེ་ཨ་ནི་གཞུང་འབྲེལ་གྱི་ད་ལྟ་ངོས་ལེན་བྱས་ན་ཨ་ནི་ལས་ཁུངས་མང་པོ་ལ་གཅིག་ང་ཚོ་ད་ལྟ་ལས་གནས་མང་པོ་རག་གི་རེད། ཨ་ནི་ཡང་གཞུང་འབྲེལ་དང་ད་མཉམ་དུ་བྱས་པའི་རྗེས་ལ་ཨ་ནི་ད་ལྟ་UPSC་ནང་ལ་ང་ཚོ་ཡིག་ཚད་དེ་ཚོ་དཔེ་ཆ་ཚང་བཏང་ཐུབ་ཀྱི་རེད་ས་ལ། ཨ་ནི་གལ་སྲིད་དེ་བྷོ་ཊི་ལེང་གུ་ཨེཇ་དེ་མེད་འདི་ནང་ལ་ཡང་ཌི་པཱར་མེན་འདྲ་པོ་ད་ཁག་ཁག་ཡང་སྒོ་ཕྱེ་གི་རེད་ས་ལ། ད་ལ་དྭགས་ལ་ད་ལྟ་ཡོད་མ་རེད་བ། ད་གཞི་ནས་བོད་ཡིག་ཐོག་ཁ་ལ་ཡང་ཅིག་དམིགས་བསལ་གྱི་ཡང་ཌི་པཱར་མེན་ཅིག་ཡང་འགོ་ཚུགས་ཀྱི་རེད་ལ། འདི་བྱས་ཙང་ཕན་ཐོགས་ད་དཔེ་ཧ་ལས་ཡ་ཕན་ཐོགས་ཆེན་པོ་ཡོད་རེད་ལ། ལགས་སོ། ཨ་ནི་རྒན་རྣམ་རྒྱལ་ལགས། ད་ད་ལྟ་བར་དུ་ད་ལ་དྭགས་ནང་ལ་རྩ་བའི་གི་ལ་དྭགས་ཡུལ་མི་མང་ཆེ་བ་ཅིག་ད་སྐད་ཡིག་གཙོ་བོ་དེ་ད་ད་བོ་ཊི་སྐད་ཡིག་ཆགས་བསྡད་ཡོད་ར་ལ། ད་རྒྱ་གར་གཞུང་གི་ངོས་ནས་འདི་ནང་ལོགས་ལ་ད་8th Schedule་ཞུས་བྱས་འདི་ནང་ལོགས་ལ་ད་བཅུག་མ་དགོས་ཀྱི་ཡང་རྒྱུ་མཚན་འདྲ་པོ་ཅིག་ག་རེ་ཡིན་ན་ལགས། ད་འདི་ད་ངོ་མ་ངོ་མ་ཡིན་ན་ད་མཐོང་ཆུང་འདྲ་པོ་ཅིག་ཡིན་ཟེར་གི་རེད། ད་ལ་དྭགས་དཔེ་མི་འབོར་དཔེ་ཉུང་ཉུང་རེད་བ་ལ། འབུམ་2་ལ་མ་ཟིན་འདྲ་པོ་ཅིག་ཡོད་རེད། ད་འདི་ནང་ནས་ནི་ད་བོད་ཡིག་དེ་བཀོལ་སྤྱོད་གནང་མཁན་འབུམ་གཅིག་དང་སྟོང་ཕྲག་70་འདྲ་པོ་ཅིག་ཡོད་རེད། ཨོ་ལགས་སེ། ཨ་ནི་ད་རྒན་ལགས་ད་གོང་དུ་ཞུས་ནས་ད་ལ་དྭགས་རྩ་བའི་གི་ད་མི་འབོར་ཆུང་ཆུང་བྱས་ད་ཡིན་ནའི་འདི་ད་རྒྱ་གར་གཞུང་གི་ངོས་ནས་ད་དོན་ཚན་8་པའི་གི་འདི་ནང་ལོགས་ལ་ཚུད་ཡས་ལ་ད་ཧི་མ་ལ་ཡའི་གི་རྒྱལ་རྒྱུད་ནང་ལ་ཡོད་རྒྱུ་ད་བོད་ཡིག་སྐད་ཡིག་ཚང་མ་མཉམ་རུབ་ཀྱི་ངོས་ནས་ནི་འདི་ནི་ཡང་རེ་བ་ཅིག་ཡོད་རེད་གསུངས་རོགས་ལ། ཨོ་ལ་ལ་རེད་རེད་ལ། སྤྱིར་བཏང་ནི་གི་ད་ལ་དྭགས་ཀྱི་བོ་ཊི་སྐད་ཡིག་ད་ག་ནང་བཞིན་གྱི་སྤི་ཏི་གི་བོ་ཊི་སྐད་ཡིག་ཀི་ནོ་རི་བོ་ཊི་སྐད་ཡིག་ལབ་ནས་མང་པོ་ཞིག་འདུག་ཨ་ལ། ད་འདི་བར་ལ་དམིགས་བསལ་གྱི་ཨོ་ད་ལགས་སེ་ལགས། ཅིག་ཁྱད་པར་འདྲ་བོ་མ་འདྲ་བ་འདྲ་བོ་ཅིག་ག་རེ་ཡོད་རེད་ལ་འདི་ནང་ལོགས་ལ། ད་འདི་ནང་ལ་སྐད་ཀྱི་སྒྲ་གདངས་མ་གཏོགས་གཞན་འབྲི་ཡ་དང་གཅིག་ཁོ་རང་དག་ཆ་དང་ང་ཚོ་སུམ་ཅུ་པ་དང་རྟགས་འཇུག་པ་ལབ་མཁན་ཅིག་ཡོད་རེད་ལ། འདི་ནི་ཧི་མ་ལ་ཡ་ནས་ད་ལྟ་སྤི་ཏི་ཡིན་ན་གཅིག་པ་རེད། ད་ལྟ་ལ་ཧོལ་ན་གཅིག་པ་རེད། ལ་དྭགས་གཅིག་པ་རེད། ཆ་ཚང་ཁོ་རང་ད་ལྟ་ང་སི་ཀིམ་ལ་ལབ་ན་ད་བོ་ཊི་ཡ། བོ་ཊི་ཡ་ལབ་ན་གཅིག་པ་རེད། ཨ་རུ་ན་ཅལ་པར་དེཤ་ལ་མོན་རྟ་དབང་ལབ་ན་གཅིག་པ་རང་རེད། ཡིན་ན་སྐད་ཀྱི་སྒྲ་གདངས་དེ་ནི་ལོགས་ཀ་ལོགས་ཀ་ཁོ་ཚང་ལ་དྭགས་ཁོ་རང་ལ་ཆ་བཞག་ན་ཡིན་ནི་དཔེ་སྐད་ཡིག་འདྲ་མི་འདྲ། རྩ་བའི་ཁོ་རང་གཞི་འདྲ་པོ་གཅིག་པ་ཡིན་པ་ལ་ཨེ་ནི་སྐད་ཀྱི་སྒྲ་གདངས་དེ་ཚོ་དཔེ་ཏོག་ཙམ་ཏོག་ཙམ་མི་འདྲ་བ་ཕལ་ཆེར་30་40་ལ་ལྷག་ཡོད་ས་རེད། ཨེ་ནི་ཡིན་ན་ཡང་ང་ཚོ་དཔེ་ཆ་སྐྱོར་ཡོད་བསམ་པ་ཨེ་ནི་བཀའ་འགྱུར་བསྟན་འགྱུར་ད་ག་རེ་ཡིན་ན་དེ་གཅིག་པ་འདྲ་བོ་ཞིག་རེད་ལ། ང་ཚོ་ད་ཐ་སྙད་ཁ་ཤས་ལོགས་ཀ་མ་གཏོགས་ད་གཅིག་པ་གཅིག་རྐྱང་རང་རེད། ད་རྩ་བའི་ཁོ་རང་མང་ཤོས་འདྲ་བོ་དེ་སུམ་ཅུ་པ་དང་རྟགས་འཇུག་པའི་ཐོག་ནས་འགྲོ་གི་ཡོད་རེད་ལ། ཡང་འདི་དང་མཉམ་དུ་ཆབས་ཅིག་ད་ལ་དྭགས་ནང་ད་ལྟ་དོན་ཚན་6་པ་སྒང་ལ་ཡང་འདི་ག་ཡང་ཤུགས་སྐྱོན་གནང་གི་འདུག་འདི་ག་རེ་སྐོར་ལ་ཡིན་ན། ད་ལྟ་ང་ཚོ་གི་ལ་དྭགས་དེ་ལ་དོན་ཚན་6་པའི་ནང་ལ་མ་ཆུད་ན་རོ། དང་པོ་ད་ང་ཚོ་སོ་སོ་ལ་རང་དབང་མེད་སྐྱོར་འདྲ་པོ་ཅིག་ཨེ་ནི་ལ་དྭགས་རང་ལ་ཁུངས་དེ་ཚོ་ལ་ཨེ་ནི་ལས་བྱེད་པ་དེ་ཚོ་དཔེ་ཕྱི་ལོགས་ནས་ད་ལྡི་ལི་དང་ད་རྒྱ་གར་གྱི་ག་ས་ག་ནས་ཕེབས་ཡ་དང་གཙོ་བོ་གཉིས་པ་དེ་ལ་དྭགས་ཀྱི་སྤུ་གུ་དེ་ཚོ་ད་ཅིག་སློབ་སྦྱོང་མཐོ་པོ་ཡོད་སྐྱོར་དེ་ཚོ་ལ་དེ་ནི་ཁྱོན་ནས་ལས་གནས་ཁྱོན་ནས་མ་རག་པའི་དཀའ་ངལ་དང་། ཨེ་ནི་གཉིས་པ་ད་ལྟ་གྷི་ལོ་བལ་ཝར་མིང་གི་གངས་རི་དེ་ཚོ་དཔེ་ཆུ་ཉུང་དུ་ཉུང་དུ་ཉུང་དུ་ལོ་ལ་ལོ་ཉུང་དུ་ཉུང་དུ་ཨེ་ནི་མི་འབོར་དེ་མང་དུ་འགྲོ། ད་ལྟ་ཞིང་ཁ་འབེབས་ཡ་དང་ཨེ་ནི་ཆུ་གི་དཀའ་ངལ་ཞེ་པོ་ཅིག་ཁྱེད་ང་ཚོ་འབྱུང་བ་ཅིག་འཁྲུག་འགྲོ་ཡ་གི་དཔེ་ཉེན་ཁ་ཚ་པོ་ཡོད་རེད། ཨེ་ནི་ད་ལྟ་ཧོབ་སྒང་ལ་ཨེ་ནི་ད་ས་ཡོམ་བརྒྱབ་ཡ་དང་ཆུ་ལོག་ཡོང་ཡ་དང་ཨེ་ནི་ས་རུད་ཡོང་ཡ་དང་ཨེ་ནི་ཁང་པ་དེ་ཚོ་ཞིག་རལ་འགྲོ་ཡ་དང་དཔེ་ཉེན་ཁ་ཚ་པོ་ཡོད་རེད། འདིའི་བྱེད་སྟངས་ད་སོ་སོ་ལག་པ་ལ་ཡོད་ན་སོ་སོ་གི་ལུང་པའི་ད་ལུང་པ་འདི་གི་ཨེ་ནི་དཀའ་ངལ་དང་ལུང་པ་འདི་གི་དེ་ནི་ངོ་སྤྲོད་འདྲ་པོ་དེ་སོ་སོ་མི་ལ་ཡོད་ཙང་ག་འདྲས་སེ་ང་ཚོ་སྲུང་སྐྱོབ་བྱེད་དེ་སྲུང་སྐྱོབ་བྱེད་ཡ་དེ་སོ་སོ་ལ་ཧ་གོ་ར་ལ། འདིའི་བྱེད་སྟངས་ད་ཅིག་སིག་ཤེ་ཌུལ་དེ་རག་ན་ཨོ་ད་ཐོབ་ཐང་འདྲ་པོ་དེ་ང་ཚོ་ལ་དྭགས་ཁོ་རང་ལུང་པ་གི་དེ་ནི་མི་མང་དེ་ཚོ་ལ་སོ་སོ་གི་ཡང་ཅིག་ང་ཚོ་དེ་ན་གཞུང་འདྲ་པོ་ཅིག་བཙུགས་ནས་ཨེ་ནི་ད་ཕྱི་ལོགས་ནས་དེ་འདྲའི་མི་འབོར་མང་པོ་དེ་སླེབས་ཡ་མེད་པ་དང་ཨེ་ནི་ང་ཚོ་འདི་ཀོན་ཊོལ་བྱེད་ཡ་དེ་དགག་ཡ་གི་དེ་ནི་གནས་ཚད་འདྲ་པོ་དེ་སོ་སོ་ལ་རག་འགྲོ་གི་རེད་ལ། འདི་བྱས་ཙང་དེ་ང་ཚོ་ཤུགས་རྒྱབ་ཡོད་རེད། ད་འདི་ནས་ལེའུ་6་པ་ནང་ལ་ཚུད་ཡ་གི། ཡང་འདི་དོན་ཚན་འདི་ལེའུ་6་པ་དང་8་པ་བར་ལ་ཡང་དམིགས་བསལ་གྱི་འདི་བོ་ཊི་སྐད་ཡིག་དེ་ལེའུ་6་པ་དེ་ནང་ལ་འབྲེལ་བ་ཐད་ཀར་ཡོད་རེད་ལ། འོ་དེ་ད་ཡོད་ད་ཡོད་ལ། ག་རེ་ཟེར་ན་ལེའུ་6་པའི་ནང་ལ་སླེབས་ན་ཨེ་ནི་སོ་སོ་ལ་དབང་ཆ་ཆ་ཚང་རག་གི་རེད་བ་ལ། ཨེ་ནི་སོ་སོ་གི་ད་ལྟ་ལ་དྭགས་རང་ལ་ང་ཚོས་ད་གཅིག་གི་སོ་སོ་གི་ཡང་ད་རང་སྐྱོང་ལྗོངས་འདྲ་པོ་ཅིག་ཆ་ཚང་རག་གི་རེད། ད་དབང་ཆ་དེ་ཚོ་སོ་སོ་གི་མི་དང་སོ་སོ་ལ་དེ་དབང་ཆ་ཚང་མ་ཆ་ཚང་སོ་སོ་ལ་རག་གི་རེད། འདི་བྱས་ཙང་ཕན་ཐོགས་དཔེ་ཞེ་པོ་ཅིག་ཡོད་རེད་ལ། ལགས་སེ། རྩ་བའི་ད་ལྟ་ད་བོ་ཊི་སྐད་ཡིག་དང་འབྲེལ་བའི་ཐོག་ནས་དྲི་བ་མང་པོ་ཞིག་འདུག་སྟེ་ད་དེ་རིང་དུས་ཚོད་རྐྱེན་པས་དེ་མཚམས་བཞག་ཡ་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདི་ནང་ལ་དུས་ཚོད་གནང་བ་དེ་ལ་ཐུགས་རྗེ་ཆེ། འོ་ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་ཡང་བསྐྱར་དུ་མཇལ་ཡོང་། ལ་དྭགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་གི་ཤུལ་བཞག་སྲུང་སྐྱོབ་བྱེད་པར་བྷོ་ཊི་སྐད་ཡིག་དེ་རྒྱ་གར་གཞུང་འབྲེལ་སྐད་ཡིག་ཏུ་ངོས་འཛིན་བྱེད་དགོས་གལ་ཆེ་ཡིན་ཞེས་ལོ་ངོ་20་ཙམ་རིང་ལ་དྭགས་ནང་བོད་ཀྱི་སྐད་ཡིག་སློབ་ཁྲིད་ཀྱི་ཉམས་མྱོང་ཡོད་པ་རྡོ་རྗེ་རྣམ་རྒྱལ་ལགས་ཀྱིས་གསུངས་བྱུང་། ལ་དྭགས་མི་མང་གིས་དུས་ཡུན་རིང་པོར་རྒྱ་གར་གྱི་རྩ་ཁྲིམས་ནང་དོན་ཨང་བརྒྱད་པའམ་8th Schedule་ནང་བྷོ་ཊི་སྐད་ཡིག་འཇོག་རྒྱུའི་ཐོབ་ཐང་དགོས་པའི་དགོས་འདུན་བཏོན་གནང་ཡོད་པ་སོགས་ཀྱི་སྐོར་ལ་བསྟན་འཛིན་དཔལ་མོ་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གསན་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གི་ང་ཚོའི་བཅར་འདྲི་ལེ་ཚན་དེའི་ནང་ལ་ཡ་ད་ལ་དྭགས་ཀྱི་སློབ་གྲྭའི་ནང་ལོགས་ལ་ལོ་ངོ་15་ལྷག་ཙམ་གྱི་བོད་ཡིག་སྐད་ཡིག་ཐོག་ནས་སློབ་ཁྲིད་གནང་མྱོང་མཁན་རྒན་རྡོ་རྗེ་རྣམ་རྒྱལ་ལགས་དང་ལྷན་དུ་ད་རྩ་བའི་ཡ་ད་བྷོ་ཊི་སྐད་ཡིག་དེ་ད་གལ་གནད་ཆེ་ཆུང་དང་ད་ག་ནང་བཞིན་ད་བྷོ་ཊི་སྐད་ཡིག་དེ་ད་རྩ་བའི་གི་རྒྱ་གར་དབུས་གཞུང་གིས་ད་དེའི་ཐོག་ལ་ངོས་ལེན་གནང་བ་ཡིན་ན་འདི་གི་ཕན་ཐོགས་ག་རེ་ཡོད་པའི་གི་སྐོར་ལ་ཡ་ནི་བཀའ་མོལ་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས་རྒན་རྡོ་རྗེ་རྣམ་རྒྱལ་ལགས། འོ་བཀྲ་ཤིས་བདེ་ལེགས། ལགས་ཐོག་མ་དེ་ལ་རྒན་རྣམ་རྒྱལ་ལགས་རྒན་ལགས་ཁྱེད་རང་གི་སྐོར་ལ་ཡང་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་། འོ་ལགས་སོ་ལགས་སོ་ལགས། ད་དང་པོ་ལ་དྭགས་ལ་ད་སྒེར་གྱི་སློབ་གྲྭ་ཞིག་ཡོད་རེད། ད་དེ་སློབ་གྲྭའི་མིང་ལ་མོ་ར་ཝན་མི་ཤིན་སློབ་གྲྭ་ལབ་ཀྱི་རེད། དེ་ལ་ཨེ་ནི་བོད་ཡིག་དགེ་རྒན་བྱས་ནས་ད་ལོ་ཕལ་ཆེར་15་20་ཙམ་ཅིག་ཕྱིན་སོང་ལོ། ང་རང་སྐྱེས་ཡུལ་དེ་ད་ལྟ་ཕེང་ལབ་མཁན་གྱི་ལུང་པ་ཅིག་ཡོད་རེད། དེ་ནས་རེད་ཤག་ཨེ་ནི་ངས་དང་པོ་བོད་ཡིག་སྦྱང་ས་ཁོ་རང་དེ་ཨེ་ནི་ད་ལྟ་ལྡེ་ར་ལྡུན། དེ་ནས་འབྲི་གུང་བཀའ་བརྒྱུད་གཙུག་ལག་སློབ་གཉེར་ཁང་ད་ལྟ་དེ་དུས་ལ་ད་ལྟ་ཀོ་ལེཇ་ད་སློབ་གཉེར་ཆེན་པོ་ད་ཡོད་མ་རེད། བྱས་ཙང་ཨེ་ནི་ངས་འདི་ནས་ད་བོད་ཡིག་དེ་ཕལ་ཆེར་ད་མང་ཉུང་ཙམ་ཅིག་འདི་ནས་ངས་སྦྱངས་པ་རེད་ལགས། ལགས་སོ། ད་ལྟ་བར་དུ་ལ་དྭགས་ནང་ལོགས་ལ་ད་རྩ་བའི་གི་ཡུལ་མི་ཚོས་མང་ཆེ་གིས་ད་ལྟ་བྷོ་ཊི་སྐད་ཡིག་དེ་བེད་སྤྱོད་བཏང་གི་ཡོད་ཙང་། ཨ་ནི་ད་ལྟ་དེ་ཡང་རྒྱ་གར་གྱི་གཞུང་འབྲེལ་གྱི་ད་ལྟ་ལེའུ་བརྒྱད་པའི་གི་ནང་ལོགས་ལ་ད་ལྟ་ངོས་འཛིན་གནང་མེད་དུས་ད་ལྟའི་ཆ་ལ་ད་བྷོ་ཊི་སྐད་ཡིག་དེ་གི་ད་ལ་དྭགས་ཀྱི་ད་ནང་ལོགས་ལ་སྤྱིར་བཏང་གི་གནས་སྟངས་དེ་ག་འདྲ་འདྲ་ཞིག་ཡོད་ན་ལགས། ད་ལྟ་བར་དུ་ད་གཞུང་འབྲེལ་གྱི་ང་ཚོ་ད་ཡིག་ཚང་དེ་པ་ལ་ད་བྷོ་ཊི་བཤད་གྲྭ་ཞིག་ཨེ་ནས་བཀོལ་སྤྱོད་གནང་མཁན་ཁྱོན་ནས་ཡོད་མ་རེད། བྱས་ཙང་ད་བྷོ་ཊི་ད་ལ་དྭགས་ཁོ་རང་ལ་ང་ཚོ་ལ་ད་བྷོ་ཊི་ལབ་ན་བོད་ཡིག་ལབ་ན་ད་གཅིག་པ་འདྲ་བོ་ཞིག་རེད། ཨེ་ནས་ད་ལྟ་ང་ཚོ་གི་དམིགས་བསལ་གྱི་བྷོ་ཊི་ལབ་མཁན་ཁོ་རང་དེ་ད་བྷོ་ཊི་དེ་ང་ཚོ་ད་ལྟ་རྒྱ་གར་གྱི་ལེའུ་བརྒྱད་པའི་ནང་ལ་ཚུད་ཡས་ལ་ང་ཚོ་བྷོ་ཊི་ལབ་ནས་ད་འདི་ལ་ཚེ་ངོ་མ་ད་བྷོ་ཊི་ལབ་ན་བོད་ཡིག་ལབ་ན། ངོ་མ་ཡིན་ན་ང་ཚོ་ལ་དྭགས་ཁོ་རང་ལ་བོ་ཏིག་བོ་ཏིག་ཟེར་ནས་གཅིག་གི་ང་ཚོ་མི་རྒན་པ་ཀུན་ནི་ཁ་སྐད་ཁོ་རང་ལ་ཡོད་རེད་ལ། ཁ་སྐད་ལ་འདི་འདྲ་གསུང་གི་རེད། ད་ལྟ་ལ་དྭགས་ཀྱི་བོ་ཏི་བོ་ཏི་མིན་པ་བོ་ཏིག་བོ་ཏིག་ཟེར། ཨེ་ནི་རྗེས་སུ་ཨེ་ནི་ད་ལྟ་ལ་དྭགས་ཀྱི་མཁས་པ་རྣམ་པ་འཛོམས་ནས་ཁོང་ཚོ་རུག་རུག་བྱས་ནས་ད་ང་ཚོ་ལེའུ་བརྒྱད་པའི་ནང་ཚུད་ཡ་ལ་ད་ང་ཚོ་འདི་ལ་གཅིག་ལ་དྭགས་མིན་པ་ཨེ་ནི་ད་ལྟ་མོན་རྟ་དབང་དང་ཨེ་ནི་ད་ཧི་མ་ཅལ་ད་ལྟ་ལ་ཧོལ་སྤི་ཏི་དང་ཨེ་ནི་ད་ལྟ་སི་ཀིམ་དང་དེ་ཚང་མ་ནི་ད་ཅིག་བོད་ཡིག་གི་དེ་ད་ལྟ་བྷོ་ཊི་གི་སྐད་དང་ཡི་གེ་ཨེ་ནི་བཀོལ་སྤྱོད་གནང་མཁན་མང་པོ་ཡོད་རེད་བ་ལ། དེ་ཚང་མ་ཨེ་ནི་ད་ཅིག་རུག་རུག་བྱས་ནས་འཛོམས་ནས་དེ་ནི་ང་ཚོ་བྷོ་ཊི་ལབ་ན་ཨེ་ནི་ང་ཚོ་ད་ལྡི་ལི་གཞུང་གི་ད་འདི་ལ་དེ་ནི་ལེའུ་བརྒྱད་པའི་ནང་ལ་ཚུད་ཡ་གི་དེ་མི་འབོར་ཤུགས་ཆེན་པོ་རེད་བ། མ་གཞི་ད་ང་ཚོ་ལ་དྭགས་གཅིག་པོ་ནས་ད་ང་ཚོ་ད་ཤུགས་བརྒྱབ་ན་ང་ཚོ་མི་འབོར་དཔེ་ཉུང་ཉུང་རེད་བ་ལ། འདི་བྱས་ཙང་ཨེ་ནི་ང་ཚོ་ད་ལྟ་བྷོ་ཊི་ལབ་མཁན་ཨེ་ནི་བྷོ་ཊི་ད་ལྟ་བཀོལ་སྤྱོད་གནང་མཁན་ག་ཚོད་ཡོད་ན་མི་འབོར་ཆེན་པོ་ཐོག་ནས་ཨེ་ནི་མི་མང་ཚང་མ་རུག་རུག་བྱས་ནས་ད་མཁས་པ་ཚང་མ་འཛོམས་ནས་ཨེ་ནི་ཁོང་ཚོ་གི་ད་ལྟ་མཚན་བཏགས་རྒྱུ་ཅིག་རེད་ལ། བྷོ་ཊི་བྷོ་ཊི་མ་གཞི་ད་མཚན་བཏགས་རྒྱུ་མ་ལ་བྷོ་ཊི་ངོ་མ་ནི་ཁོ་རང་ཅིག་ཡོད་རེད། ད་བོད་ཡིག་ལབ་ན་བོད་ཡིག་ལབ་ན་གཅིག་པ་རེད་ཞུ་ཡ་ཡིན་ལ། ད་སྤྱིར་བཏང་གི་ད་བོད་ཡིག་སྐད་ཡིག་དེ་ད་རྒྱ་གར་གྱི་དབུས་གཞུང་གི་ནང་ལོགས་ལ་དོན་ཚན་བརྒྱད་པའི་ནང་ལོགས་ལ་ད་ཚུད་ཡས་ཀྱི་ད་འབད་བརྩོན་དེ་འདི་ག་ལ་ལོ་ག་ཚོད་ཕྱིན་ན། འདི་ད་དཔེ་མ་སྲིད་དཔེ་རྙིང་པ་རེད་ལ། ད་མ་ཕལ་ཆེར་ད་ལྟ་འདིར་ཞུ་ཐུབ་ཤ་དཔེ་ཁག་པོ་ཡོད་ཁག་པོ་རེད། ཡིན་ན་སྔོན་མ་སྔོན་མ་ད་ལྟ་ང་ཚོ་ཁ་ས་འཐུས་མི་ད་MP་འདྲ་པོ་ཁ་ཤས་ཕེབས་ཡོད་རེད། MP་གསུམ་བཞི་ལྔ་དྲུག་ཅིག་ཕེབས་ཡོད་རེད། འདི་ནས་ནི་ད་ལྟ་ང་ཚོ་སྔོན་མ་ཡིན་ན་པི་རྣམ་རྒྱལ་ཞུ་མཁན་ཡོད་རེད། འདི་རྗེས་ལ་ད་ལྟ་ཐུབ་བསྟན་ཚང་ལགས་བཞུགས་ཡོད་རེད། ཁོང་ཚོ་ནི་ལོ་མང་པོ་ནས་ད་ལོ་ཕལ་ཆེར་ཟེར་ན་ལོ་20 15་20་ནས་འདི་འབད་བརྩོན་འདྲ་པོ་དེ་བྱས་དང་བྱེད་བཞིན་པ་རེད་ལོ། ད་དུང་བར་དུ་ནི་ལེའུ་བརྒྱད་པའི་ནང་ལ་ད་ཚུད་ཡོད་མ་རེད། ཡིན་ནའང་ཁ་ཤས་ཀྱིས་དེ་གསུངས་འདུག་ད་ལེའུ་མགྱོགས་པོ་ད་ལེའུ་བརྒྱད་པའི་ནང་ལ་ཚུད་ཡ་གི་ད་འདི་རེད་ལབ་མཁན་ཅིག་ལབ་འདུག་ད་གང་ཟེར་འདི་ཡང་ཞུ་ཐུབ་ཡ་དཔེ་ཁག་པོ་རེད། ད་འབད་བརྩོན་འདྲ་པོ་དེ་ལོ་མང་པོའི་སྔོན་ནས་དེ་བྱས་དང་བྱེད་བཞིན་པ་རེད་ལ། ལགས་སེ། ད་ལྟའི་ཆ་ལ་ལ་དྭགས་ནང་ལོགས་ལ་ད་ཅི་ད་གཞུང་འབྲེལ་གྱི་སྐད་ཡིག་Official Language་ཞུ་ར་དེ་ད་ག་རེ་ཆགས་བསྡད་ཡོད་རེད་ལ། ད་མང་ཆེ་ཧིན་དི་ཟེར་ན་ད་ཧིན་དི་ད་ད་ལྟ་འབྲི་ཡ་ལ་ད་ཧིན་དི་མང་པོ་ཞེ་པོ་ཞིག་འབྲི་གི་མ་རེད། ངོ་མ་ཡིན་ན་ད་ཅིག་ད་ལྟ་ཡུ་ཊི་མ་ཆགས་སྔོན་ལ་འདི་ཨུར་དུ་ནང་ལ་ཡོད་རེད། ཨིང་ལིཤ་ནང་ལ་རེད། ད་དེང་སང་ཨེ་ནི་ང་ཚོ་ཡུ་ཊི་རག་པའི་རྗེས་ལ་ད་ཆ་ཚང་གཞུང་གི་ཨེ་ནི་ད་ལས་ཁུངས་དེ་ཚོ་ལ་ཨིང་ལིཤ་ནང་ལ་འགྲོ་ག་རེད། ཨིང་ལིཤ་ནང་ལ་ད་ཡིག་ཆ་ག་འདྲའི་ག་འདྲའི་ཡོད་ཆ་ཚང་ཨིང་ལིཤ་ནང་ལ་འགྲོ་གི་རེད་ལ། ད་དེ་བྱས་ཙང་ད་དེ་བཟུང་ད་ཁོང་ཚོ་གི་ཤུགས་རྒྱབ་ཡ་དེ་འདི་རྒྱབ་ཡོད་རེད། ད་བོད་ཡིག་ནང་ལ་འདི་དགོས་རེད། ད་ག་རེ་ཡིག་ཆ་ག་འདྲ་ཡིན་ན་འདི་ཚང་མ་བོད་ཡིག་ནང་ལ་བཟོ་དགོས་རེད་ལབ་མཁན་ཅིག་ད་གསུངས་ཡོད་རེད་ལེ། སྤྱིར་བཏང་གི་ད་གཞུང་འབྲེལ་གྱི་ཐོག་ནས་ད་བྷོ་ཊི་སྐད་ཡིག་གི་ད་ངོས་འཛིན་རེ་ཞིག་ཐོབ་པ་ར་བྱས་ན་ཡང་འདི་གི་དམིགས་བསལ་གྱི་ལ་དྭགས་སྤྱི་ཡོངས་ཀྱི་ད་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ལ་ཡང་ཕན་ཐོགས་འདི་ག་འདྲ་ཡོང་གི་རེད་ན། ད་འདི་གི་ཕན་ཐོགས་ཞུས་ན་ད་དང་པོ་དེ་གཞུང་གི་གཞུང་འབྲེལ་གྱི་ང་ཚོ་འདི་ལ་ངོས་ལེན་འདྲ་པོ་ཞིག་གནང་ན་དང་པོ་ཁོ་རང་འདི་ང་ཚོ་ད་ལས་ལ་དྭགས་ཁོ་རང་ལ་ཆ་བཞག་ན་རོ་ལ་ང་ཚོའི་རིག་གཞུང་འདི་དཔེ་ཕྱུག་པོ་རོ་ལ། དེའི་ནང་ནས་ཚོ་ལ་སྤུ་གུ་དེ་ཚོ་ལ་གཅིག་གི་ད་ལྟ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། ད་བོད་ཡིག་འདི་ཁ་ཤས་ལ་མཁྱེན་མ་མཁྱེན་འདྲ་པོ་ཤེས་མ་ཤེས་འདྲ་པོ་འདི་འདྲ་མང་པོ་ཅིག་ཡོད་ར། ད་འདི་ལ་གཞོན་སྐྱེས་དེ་ཚོ་དཔེ་ཨུ་ཚུགས་ཞེ་པོ་ཅིག་རྒྱབ་ཀྱི་རེད། ད་འདི་མེད་ན་མེད་ཐབས་རེད། ང་ཚོ་འདི་མ་སྦྱང་རང་ཐང་རེད། འདི་སྦྱང་དགོས་རེད། ཨེ་ནི་འདི་བྱས་ཙང་ཨེ་ནི་ང་ཚོ་སྐད་ཡིག་དེ་བརླག་འགྲོ་མ་རེད། ཨེ་ནི་སྐད་ཡིག་དེ་ང་ཚོ་སྲུང་སྐྱོབ་ང་ཚོ་བྱེད་ཐུབ་ཀྱི་རེད། སྲུང་སྐྱོབ་བྱེད་ཐུབ་ན་ད་ལྟ་ང་ཚོ་ལ་དྭགས་དེ་མི་མང་འབོར་ཆེ་བ་དེ་ནང་པ་སངས་རྒྱས་པའི་ལ་བལྟས་ཡ་རེད། ནི་ད་ལྟ་བོད་ཡིག་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཚང་མ་ད་ལྟ་བོད་ཡིག་ནང་ལ་ཡོད་རེད། ད་འདི་ཀློག་ཡ་ལ་དཔེ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ཨེ་ནི་ད་ལྟ་བཀའ་དང་བསྟན་བཅོས་བཀའ་སྡེ་སྣོད་དེ་ཚོ་ཨེ་ནི་ཀློག་ཡ་ལ་དཔེ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ཨེ་ནི་འདི་ཕན་ཐོགས་ན་ཨེ་ནི་སོ་སོ་ད་མི་མང་དེ་ཚོ་ལ་ད་ཅིག་ང་ཞི་བདེ་དང་ཐུགས་བྱམས་དང་ཨེ་ནི་བྱམས་སྙིང་རྗེ་སྒོམ་ཡ་དང་ཨེ་ནི་གཅིག་དང་གཅིག་ལ་ད་བརྩེ་བ་དང་འདི་ཚང་མ་བོད་ཡིག་གི་ཁོ་རང་བོད་ཡིག་ཐོག་ནས་མ་གཏོགས་ཨིན་ཇིའི་ཐོག་ནས་སྦྱང་ཡ་ཅིག་དང་བོད་ཡིག་ཐོག་ནས་སྦྱང་ཡ་ཅིག་གཉིས་ཡོད་རེད་ལ། བོད་ཡིག་ཐོག་ནས་སྦྱང་ཡ་དེ་དཔེ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། འདི་བྱས་ཙང་འདི་གི་གཅིག་རེད། ཨེ་ནི་གཉིས་པ་དེ་ཨེ་ནི་གཞུང་འབྲེལ་གྱི་ད་ལྟ་ངོས་ལེན་བྱས་ན་ཨེ་ནི་ལས་ཁུངས་མང་པོ་ལ་གཅིག་ང་ཚོ་ད་ལྟ་ལས་གནས་མང་པོ་རག་གི་རེད། ཨེ་ནི་ཡང་གཞུང་འབྲེལ་དང་ད་མཉམ་དུ་བྱས་པའི་རྗེས་ལ་ཨེ་ནི་ད་ལྟ་UPSC་ནང་ལ་ང་ཚོ་ཡིག་ཚད་དེ་ཚོ་དཔེ་ཆ་ཚང་བཏང་ཐུབ་ཀྱི་རེད་ས་ལ། ཨེ་ནི་གལ་སྲིད་དེ་བྷོ་ཊི་ལེང་ཝེ་ཇི་དེ་མེད་འདི་ནང་ལ་ཡང་ཌི་པཱར་མེན་ཊི་འདྲ་པོ་དང་ཁག་ཁག་ཡང་སྒོ་ཕྱེ་གི་རེད་ས་ལ། ད་ལ་དྭགས་ལ་ད་ལྟ་ཡོད་མ་རེད་བ། ད་གཞི་ནས་བོད་ཡིག་ཐོག་ཁ་ལ་ཡང་ཅིག་དམིགས་བསལ་གྱི་ཡང་ཌི་པཱར་མེན་ཊི་ཅིག་ཡང་འགོ་ཚུགས་ཀྱི་རེད་ལ། འདི་བྱས་ཙང་ཕན་ཐོགས་ད་དཔེ་ཧ་ལས་ཡ་ཕན་ཐོགས་ཆེན་པོ་ཡོད་རེད་ལ། ལགས་སོ། ཨ་ནི་རྒན་རྣམ་རྒྱལ་ལགས། ད་ད་ལྟ་བར་དུ་ད་ལ་དྭགས་ནང་ལ་རྩ་བའི་གི་ལ་དྭགས་ཡུལ་མི་མང་ཆེ་བ་ཅིག་ད་སྐད་ཡིག་གཙོ་བོ་དེ་ད་ད་བྷོ་ཊི་ལ་སྐད་ཡིག་ཆགས་བསྡད་ཡོད་ར་ལ། ད་རྒྱ་གར་གཞུང་གི་ངོས་ནས་འདི་ནང་ལོགས་ལ་ད་8th Schedule་ཞུས་བྱས་འདི་ནང་ལོགས་ལ་ད་བཅུག་མ་དགོས་ཀྱི་ཡང་རྒྱུ་མཚན་འདྲ་པོ་ཅིག་ག་རེ་ཡིན་ན་ལགས། ད་འདི་ད་ངོ་མ་ངོ་མ་ཡིན་ན་ད་མཐོང་ཆུང་འདྲ་པོ་ཅིག་ཡིན་སྲིད་ཀྱི་རེད། ད་ལ་དྭགས་དཔེ་མི་འབོར་དཔེ་ཉུང་ཉུང་རེད་ལ། འབུམ་2་ལ་མ་ཟིན་འདྲ་པོ་ཅིག་ཡོད་རེད། ད་འདི་ནང་ནས་ནི་ད་བོད་ཡིག་དེ་བཀོལ་སྤྱོད་གནང་མཁན་འབུམ་གཅིག་དང་སྟོང་ཕྲག་70་འདྲ་པོ་ཅིག་ཡོད་རེད། ཨོ་ལགས་སེ། ཨ་ནི་ད་རྒན་ལགས་ད་གོང་དུ་ཞུས་ནས་ད་ལ་དྭགས་རྩ་བའི་གི་ད་མི་འབོར་ཆུང་ཆུང་ཞིག་ད་ཡིན་ནའི་འདི་ད་རྒྱ་གར་གཞུང་གི་ངོས་ནས་ད་དོན་ཚན་བརྒྱད་པའི་གི་འདི་ནང་ལོགས་ལ་ཚུད་ཡས་ལ་ད་ཧི་མ་ལ་ཡའི་གི་རྒྱལ་རྒྱུད་ནང་ལོགས་ཡོད་རྒྱུ་ད་བོད་ཡིག་སྐད་ཡིག་ཚང་མ་མཉམ་རུབ་ཀྱི་ངོས་ནས་ཨ་ནི་འདི་ནི་ཡང་རེ་བ་ཅིག་ཡོད་རེད་གསུངས་རོགས་ལ། ཨོ་ལ་ལ་རེད་རེད་ལ། སྤྱིར་བཏང་ནས་ད་ལ་དྭགས་ཀྱི་བྷོ་ཊི་སྐད་ཡིག་ད་ག་ནང་བཞིན་གྱི་སྤི་ཏི་གི་བྷོ་ཊི་སྐད་ཡིག་ཀི་ནོ་རི་བྷོ་ཊི་སྐད་ཡིག་ལབ་ནས་མང་པོ་ཞིག་འདུག་ཨ་ལ། ད་འདི་བར་ལ་དམིགས་བསལ་གྱི་ད་ཅིག་ཁྱད་པར་འདྲ་པོ་མ་འདྲ་བ་འདྲ་པོ་ཅིག་ག་རེ་ཡོད་རེད་ལ་འདི་ནང་ལོགས་ལ། ད་འདི་ནང་ལ་སྐད་ཀྱི་སྒྲ་གདངས་མ་གཏོགས་གཞན་འབྲི་ཡ་དང་གཅིག་ཁོ་རང་དག་ཆ་དང་ང་ཚོ་སུམ་ཅུ་པ་དང་རྟགས་འཇུག་པ་ལབ་མཁན་ཅིག་ཡོད་རེད་ལ། འདི་ཨེ་ནི་ཧི་མ་ལ་ཡ་ནས་ད་ལྟ་སྤི་ཏི་ཡིན་ན་གཅིག་པ་རེད། ད་ལྟ་ལ་ཧོལ་ན་གཅིག་པ་རེད། ལ་དྭགས་གཅིག་པ་རེད། ཆ་ཚང་ཁོ་རང་ད་ལྟ་ང་སི་ཀིམ་ལ་ལབ་ན་ད་བྷོ་ཊི་ཡ། བྷོ་ཊི་ཡ་ལབ་ན་གཅིག་པ་རེད། ཨ་རུ་ན་ཅལ་པར་དེཤ་ལ་མོན་རྟ་དབང་ལབ་ན་གཅིག་པ་རང་རེད། ཡིན་ན་སྐད་ཀྱི་སྒྲ་གདངས་དེ་ནི་ལོགས་ཀ་ལོགས་ཀ་ཁོ་ཚང་ལ་དྭགས་ཁོ་རང་ལ་ཆ་བཞག་ན་ཨེ་ནི་དཔེ་སྐད་ཡིག་འདྲ་མི་འདྲ། རྩ་བའི་ཁོ་རང་གཞི་འདྲ་པོ་གཅིག་པ་ཡིན་པ་ལ་ཨེ་ནི་སྐད་ཀྱི་སྒྲ་གདངས་དེ་ཚོ་དཔེ་ཏོག་ཙམ་མི་འདྲ་བ་ཕལ་ཆེར་30་40་ལ་ལྷག་ཡོད་ས་རེད། ཨེ་ནི་ཡིན་ན་ཡང་ང་ཚོ་དཔེ་ཆ་སྐྱོར་ཡོད་བསམ་པ་ཨེ་ནི་བཀའ་འགྱུར་བསྟན་འགྱུར་ད་ག་རེ་ཡིན་ན་དེ་གཅིག་པ་འདྲ་བོ་ཞིག་རེད་ལ། ང་ཚོ་ད་ཐ་སྙད་ཁ་ཤས་ལོགས་ཀ་མ་གཏོགས་ད་གཅིག་པ་གཅིག་རྐྱང་རང་རེད། ད་རྩ་བའི་ཁོ་རང་མང་ཤོས་འདྲ་བོ་དེ་སུམ་ཅུ་པ་དང་རྟགས་འཇུག་པའི་ཐོག་ནས་འགྲོ་གི་ཡོད་རེད་ལ། ཡང་འདི་དང་མཉམ་དུ་ཆབས་ཅིག་ད་ལ་དྭགས་ནང་ད་ལྟ་དོན་ཚན་དྲུག་པ་སྒང་ལ་ཡང་འདི་ག་ཡང་ཤུགས་སྐྱོན་གནང་གི་འདུག་འདི་ག་རེ་སྐོར་ལ་ཡིན་ན། ད་ལྟ་ང་ཚོ་གི་ལ་དྭགས་དེ་ལ་དོན་ཚན་དྲུག་པའི་ནང་ལ་མ་ཆུད་ན་རོགས། དང་པོ་ད་ང་ཚོ་སོ་སོ་ལ་རང་དབང་མེད་སྐྱོར་འདྲ་པོ་ཅིག་ཨེ་ནི་ལ་དྭགས་རང་ལ་ཁུངས་དེ་ཚོ་ལ་ཨེ་ནི་ལས་བྱེད་པ་དེ་ཚོ་དཔེ་ཕྱི་ལོགས་ནས་ད་ལྡི་ལི་དང་ད་རྒྱ་གར་གྱི་ག་ས་ག་ནས་ཕེབས་ཡ་དང་གཙོ་བོ་གཉིས་པ་དེ་ལ་དྭགས་ཀྱི་སྤུ་གུ་དེ་ཚོ་ད་ཅིག་སློབ་སྦྱོང་མཐོ་པོ་ཡོད་སྐྱོར་དེ་ཚོ་ལ་འདི་ནི་ཁྱོན་ནས་ཚོ་ལས་གནས་ ཁྱོན་ནས་མ་རག་པའི་དཀའ་ངལ་དང་། ཨ་ནི་གཉིས་པ་ད་ལྟ་གྷི་ལོ་བལ་ཝར་མིང་གི་གངས་རི་དེ་ཚོ་དཔེ་ཆུ་ཉུང་དུ་ཉུང་དུ་ཉུང་དུ་ལོ་ལ་ལོ་ཉུང་དུ་ཉུང་དུ་ཨ་ནི་མི་འབོར་དེ་མང་དུ་འགྲོ། ད་ལྟ་ཞིང་ཁ་འབད་ཡ་དང་ཨ་ནི་ཆུ་གི་དཀའ་ངལ་ཞེ་པོ་ཅིག་ཁྱེད་ང་ཚོ་འབྱུང་བ་ཅིག་འཁྲུག་འགྲོ་ཡ་གི་དཔེ་ཉེན་ཁ་ཚ་པོ་ཡོད་རེད། ཨ་ནི་ད་ལྟ་ཧོབ་སྒང་ལ་ཨ་ནི་ད་ས་ཡོམ་རྒྱབ་ཡ་དང་ཆུ་ལོག་ཡོང་ཡ་དང་ཨ་ནི་ས་རུད་ཡོང་ཡ་དང་ཨ་ནི་ཁང་པ་དེ་ཚོ་ཞིག་རལ་འགྲོ་ཡ་དང་དཔེ་ཉེན་ཁ་ཚ་པོ་ཡོད་རེད། འདི་བྱེད་སྟངས་ད་སོ་སོ་ལག་པ་ལ་ཡོད་ན་སོ་སོ་གི་ལུང་པའི་ད་ལུང་པ་འདི་གི་ཨ་ནི་དཀའ་ངལ་དང་ལུང་པ་འདི་གི་དེ་ནི་ངོ་སྤྲོད་འདྲ་པོ་དེ་སོ་སོ་མི་ལ་ཡོད་ཙང་ག་འདྲས་སེ་ང་ཚོ་སྲུང་སྐྱོབ་བྱེད་དེ་སྲུང་སྐྱོབ་བྱེད་ཡ་དེ་སོ་སོ་ལ་ཧ་གོ་ར་ལ། འདི་བྱས་ཙང་ད་ཅིག་སིག་ཤེ་ཌུལ་དེ་རག་ན་ཨོ་ད་ཐོབ་ཐང་འདྲ་པོ་དེ་ང་ཚོ་ལ་དྭགས་ཁོ་རང་ལུང་པ་གི་དེ་ནས་མི་མང་དེ་ཚོ་ལ་སོ་སོ་གི་ཡང་ཅིག་ང་ཚོ་དེ་ན་གཞུང་འདྲ་པོ་ཅིག་བཙུགས་ནས་ཨ་ནི་ད་ཕྱི་ལོགས་ནས་དེ་འདྲའི་མི་འབོར་མང་པོ་དེ་སླེབས་ཡ་མེད་པ་དང་ཨ་ནི་ང་ཚོ་འདི་ཀོན་ཊོལ་བྱེད་ཡ་དེ་དགག་ཡ་གི་དེ་ནས་གནས་ཚད་འདྲ་པོ་དེ་སོ་སོ་ལ་རག་འགྲོ་གི་རེད་ལ། འདི་བྱས་ཙང་དེ་ང་ཚོ་ཤུགས་རྒྱབ་ཡོད་རེད། ད་དེ་ནས་ལེའུ་དྲུག་པ་ནང་ལ་ཚུད་ཡ་གི། ཡང་འདི་དོན་ཚན་ལེའུ་དྲུག་པ་དང་བརྒྱད་པ་བར་ལ་ཡང་དམིགས་བསལ་གྱི་བོད་སྐད་ཡིག་དེ་ལེའུ་དྲུག་པ་དེ་ནང་ལ་འབྲེལ་བ་ཐད་ཀར་ཡོད་རེད་ལ། འོ་འདི་དང་ཡོད་དང་ཡོད་ལ། ག་རེ་ཟེར་ན་ལེའུ་དྲུག་པའི་ནང་ལ་སླེབས་ན་ཨེ་ནི་སོ་སོ་ལ་དབང་ཆ་ཆ་ཚང་རག་གི་རེད་བ་ལ། ཨེ་ནི་སོ་སོ་གི་ད་ལྟ་ལ་དྭགས་རང་ལ་ང་ཚོས་ད་གཅིག་གི་སོ་སོ་གི་ཡང་ད་རང་སྐྱོང་ལྗོངས་འདྲ་པོ་ཅིག་ཆ་ཚང་རག་གི་རེད། ད་དབང་ཆ་དེ་ཚོ་སོ་སོ་གི་མི་དང་སོ་སོ་ལ་དེ་དབང་ཆ་ཚང་མ་ཆ་ཚང་སོ་སོ་ལ་རག་གི་རེད། འདི་བྱས་ཙང་ཕན་ཐོགས་དཔེ་ཞེ་པོ་ཅིག་ཡོད་རེད་ལ། ལགས་སེ། རྩ་བའི་ད་ལྟ་ད་བོད་སྐད་ཡིག་དང་འབྲེལ་བའི་ཐོག་ནས་དྲི་བ་མང་པོ་ཞིག་འདུག་སྟེ་ད་དེ་རིང་དུས་ཚོད་རྐྱེན་པས་དེ་མཚམས་བཞག་ཡ་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདི་ནང་ལ་དུས་ཚོད་གནང་བ་དེ་ལ་ཐུགས་རྗེ་ཆེ། འོ་ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་ཡང་བསྐྱར་དུ་མཇལ་ཡོང་། ཐེངས་འདིའི་འཕྲོད་བསྟེན་གྱི་ལེ་ཚན་ནང་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་སྒེར་གྱིས་བཙུགས་པའི་ཐ་མག་ཉལ་ཐ་དང་དུག་རྫས། བཟི་སྨན། ཆང་རག་སོགས་ལ་གོམས་གཤིས་འཇགས་པ་ཚོར་བཅོས་ཐབས་བྱེད་ཡུལ་ཀུན་ཕན་ཞེས་པ་ནས། བོད་ཕྲུག་ཁག་ཅིག་ཡག་པོ་དྲག་སྐྱེད་བྱུང་སྟེ་བེད་སྤྱོད་རྩ་བ་ནས་མ་བཏང་མཁན་ཚོར་ད་དུང་སྤྱི་ཚོགས་དང་ཕ་མ་སྤུན་མཆེད་ཀྱི་ཡིད་ཆེས་དང་ལས་ཀ་མི་སྤྲོད་པར་སྔོན་མའི་ལྟ་སྟངས་འཛིན་པ་ནི་གཅིག་གྱུར་གྱི་དཀའ་ངལ་ཆེན་པོ་ཞིག་ཡིན་པའི་སྐོར་དབྱངས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུས་པ་ཞིག་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་སྒེར་གྱི་ཀུན་ཕན་ཞེས་པའི་བཅོས་ཐབས་ཁང་ཞིག་བཙུགས་ཏེ། ཆེད་དུ་བོད་ཕྲུག་ནང་ཉལ་ཐ་དང་བཟི་སྨན། དུག་རྫས། ཆང་རག་ལང་ཤོར་རྣམས་ལ་བཅོས་ཐབས་ཀྱི་ཆ་རྐྱེན་བསྐྲུན་ཡོད་པ་ལྟར། བཅོས་ཐབས་ཁང་དེར་ཡོང་མཁན་བོད་ཕྲུག་གི་གནས་སྟངས་དང་། བཅོས་ཐབས་ཁང་དེའི་ཕན་ཐོགས་ཇི་ལྟར་ཡོད་པ། ཁོང་ཚོའི་དཀའ་ངལ་སོགས་སྐོར། བཅོས་ཐབས་ཁང་དེའི་ལྟ་རྟོག་གནང་མཁན་མི་མང་ལགས་ཀྱང་དཀའ་ངལ་ལས་གྲོལ་ཐུབ་པ་བྱུང་བའི་གྲས་ཤིག་ཡིན་པ་ལྟར། ཁོང་ལ་བཀའ་འདྲི་ཞུས་པ་ཡིན། ད་ད་ལྟ་སྐུ་ངོ་ཟླ་བ་ཚེ་ལགས་ཀྱི་བཅོས་ཐབས་ཁང་ནས་ད་འདི་དྲག་སྐྱེད་བྱུང་བ་ཁྱེད་རང་ཡིན་པ་ཡིན་ན། ད་མི་སྐུ་ངོ་ཟླ་བ་ཚེ་ལགས་འདི་ནང་ལ་ཡ་ལས་ཀ་ད་ལྟ་རྟོག་བྱེད་མཁན་ལ་བསྐོས་འདུག་ཨ། ད་འདི་འདྲའི་སོང་དུས་ཁྱེད་རང་ནང་བཞིན་བྱས་ད་ཉལ་ཐ་ཡིན་ནའི་རེད། ཆང་རག་ཡིན་ནའི་རེད། ད་བཟི་སྨན་ཡིན་ནའི་རེད། ག་རེ་ཡིན་ནའི་ད་རྦད་དེ་སྤངས་ནས་ད་ཡག་པོ་ཆགས་འགྲོ་མཁན་འདི་ནས་ཐོན་ཡོང་གི་ཡོད་ཀྱི་རེད། ད་དྲག་སྐྱེད་ཡོང་གི་ཡོད་རེད། དེ་ཚོ་ད་ཞུ་གོ་ལང་ཀ་རེ་ཅིག་ག་རེ་རེ་ཅིག་ཡོད་རེད་ད། གཙོ་བོ་དེ་འོ་དེ་རེད། ད་ལྟ་ད་སོ་སའི་ཊི་འགྲོ་ནས་ད་ཁོང་ཚོ་ལ་ཨེག་སེབ་བྱེད་ཀྱི་མི་འདུག་ད་བོད་གཞུང་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། ད་ཁོ་རང་ཚོ་ལ་ཡང་མིན་ན་ཝོག་ཤོབ་འདྲ་བོ་ཅིག་བཙུགས་ན། ད་ང་ཚོའི་འདི་ནང་ལོགས་ལ་ད་ལྟ་ཁོ་རང་ཚོ་ལ་ཨེག་ཊི་བི་ཊི་སློབ་སྟོན་དར་ལྕོག་བཟོ་ཡ་བཟོ་འདྲ་དང་། པེ་པར་བུ་ལེ་ཊི་བཟོ་ཡ་འདྲ་བོ་དང་། འཕྲོད་བསྟེན་གྱི་ཡང་ང་ཚོ་ལ་བྱེད་ཀྱི་མི་འདུག་ལབ་མ། འཕྲོད་བསྟེན་གྱི་ད་ང་ཚོ་ལ་ཨོ་པོར་ཅུ་ནི་ཊི་སྤྲད་ཀྱི་ཡོད་རེད། ག་རི་སྦྱང་ཡ་བཟོ་འདྲ་དང་། ཨ་ནི་ཆུ་བཟོ་ཡ་དང་། ཨ་ནི་ཀུག་ཀོར་སི་འགྲོ་ཡ་འདྲ་བོ་དང་། ཧེར་ཌེ་སར་དང་དེ་འདྲ་སྤྲད་ཀྱི་ཡོད་རེད། ནས་ཀྱི་དེ་རྗེས་ལ་ཨ་ནི་ད་ལས་ཀ་ཅིག་འཚོལ་ག་འགྲོ་དུས་ཨ་ནི་ཏག་ཏག་ཅིག་རག་གི་མི་འདུག་ཁོང་ཚོ་ལ། ད་ད་ལྟ་ཁྱེད་རང་ཀུན་ཕན་ནང་ལ་ཡ་ལྟ་རྟོག་བྱེད་ཡག་གི་ལས་ཀ་དེ་རག་པ་ནས་བྱས་ད་ལྟ་བར་དུ་ད་ཀུན་ཕན་ནང་ནས་བེད་སྤྱོད་མ་བཏང་མཁན་དེ་འདྲས་བྱུང་བྱས་ད་ལྟ་བར་དུ་ཕྱི་ལོགས་ལ་ལས་ཀ་རག་པ་དེ་འདྲས་གང་བྱུང་ཡོད་རེད་པས། ད་ལྟ་བར་དུ་ཕྱི་ལོགས་ལ་ལས་ཀ་རག་རྒྱུ་2019ལ་སླེབས་རྒྱུ་ཡོད་རེད། སྔོན་མ་ཀུན་ཕན་གྱི་མོ་ཊ་བཏང་མཁན་རེད། ཕྱིས་སུ་ཁོ་རང་2022ལ་མར་ཐོན། འཚོ་བ་སློབ་གྲྭ་ལ་མོ་ཊ་བཏང་བསྡད་ཡོད་རེད། དེ་མ་གཏོགས་ཡོད་མ་རེད། དེ་བྱས་ནི་ད་ལྟ་ཊོ་ཊལ་ཕྲུ་གུ་13ཙམ་ཡོད་རེད། ཁ་ཤས་ད་ལྟ་ང་ཚོ་སྲིད་སྐྱོང་གི་རེ་སི་ཌེན་གཱཌ་ལབ་ཀྱི་འདུག་ནའིཊ་ཌིའུ་ཊི་བྱས་ཏེ་འདི་ནང་ལོགས་ལ་ང་ཚོ་གི་ཕྲུ་གུ་གསུམ་བཞི་ཞིག་ཡོད་རེད། ནི་སོ་སོ་གི་ཡང་འཚོ་བ་སྐྱེལ་བསྡད་མཁན་དེ་འདྲ་ཡོད་ར། དེ་ནས་མར་ཐོན་ནས་ཕེ་མི་ལི་སཔོར་ཊི་ཡག་པོ་ཡོད་རྒྱུ་དེ་འདྲའི་ཕྲུ་གུ་ཁ་ཤས་ཤིག་ཡོད། ཡ་ཁྱོན་བསྡོམས་ཕྲུ་གུ་30ཙམ་ཞིག་ཡོད། དྲག་སྐྱེད་བྱུང་རྒྱུ། ཁ་ཤས་ཡང་སྔོན་མ་ནང་བཞིན་མ་བྱས་པ་བྱས། སྔོན་མ་ཡིན་ན་ཞོགས་ཀས་ནས་དགོང་དག་བར་དུ་བཏུང་བསྡད་མཁན་དེ་འདྲ་མ་བྱས་པ་བྱས། དགོང་དག་གཅིག་པུ་བཏུང་ཉིན་གུང་ལས་ཀ་བྱེད་བསྡད་མཁན་དེ་འདྲ་14ཙམ་ཡོད། ད་དེ་ཚོ་ཁྱེད་རང་ཚོས་ད་ལྟ་བཅོས་ཐབས་ཁང་འདི་ན་ཡོད་རེད། སོ་སོ་ཕྱི་ལོགས་ལ་མར་ཐོན་ཚར་བ་འདི་རེད། མ་རེད། ཕྱི་ལོགས་ལ་ཐོན་རྒྱུ་དེ་ཚོ་ང་ཚོས་ད་ཕིཌ་བེག་ལེན་དགོས་རེད། ཟླ་བ་ཟླ་བ་ལ་ཡ་ཁོ་རང་ཚོ་ལ་ཕོན་བཏང་། ཁོ་རང་ཚོ་ལ་ཕོན་མ་བཏང་ན་ཁོ་རང་ཚོའི་ཕེ་མི་ལི་བརྒྱུད་ནས་ཕོན་བཏང་། དེ་ནས་མར་ཕྲུ་གུ་ཐོན་རྒྱུ་གང་ཟག་ལ་ང་ཚོས་འབྲེལ་བ་བཞག་དགོས་རེད། ད་ཁོ་རང་ཚོ་ལ། གལ་སྲིད་ད་ད་ 2018ནས། ལགས་ལགས། ད་ལྟ་ཨེ་འདྲས་ཡོད་རེད་པས། ཁྱེད་རང་ཚོ་ན་རྦད་དེ་ལག་པ་མ་འཆང་བ་བྱས་བྱས་ལོ་ཁ་ཤས་ཕྱིན། དེ་ནས་ཁྱེད་རང་ཚོས་ད་ལྟ་བཅོས་ཐབས་ཁང་ནས་མར་ཐོན་ནས་ཡང་བསྐྱར་ཡང་དེ་འདྲའི་བེད་སྤྱོད་བཏང་བྱས་ཡར་ཡོང་མཁན་འདྲ་ཡོད་རེད་པས། ཨེ་འདྲས་ཡོད་དཀའ་ངལ་འདུག་གས། ལགས་ཡོད་རེད་ཡོད་རེད། དེ་འདྲའི་ལོ་གཅིག་ཙམ་ནས་མཚམས་བཞག་ཡང་ཡར་ཡོང་མཁན་དེ་འདྲ་ཡོད་རེད། ཡང་ཟླ་བ་གཉིས་གསུམ་དེ་འདྲའི་བཞག་ཡང་ཡར་ཡོང་མཁན་དེ་འདྲ་ཡོད་རེད། ཟླ་བ་དྲུག་བཞག་ནས་ཡོང་མཁན་དེ་འདྲ་ཡོད་རེད། དེ་འདྲའི་སྤུ་གུ་14་ཙམ་ཡོད། དེ་ཚོ་གཅིག་སྔོན་ལ་མཚམས་གཅིག་བཞག་ཡང་བསྐྱར་གཅིག་བེད་སྤྱོད་བཏང་ཅིག་ཡང་མཚམས་གཅིག་བཞག་ཡང་བསྐྱར་བེད་སྤྱོད་བཏང་ཅིག་དེ་ཡང་དཀའ་ངལ་ཆེ་མེད་འགྲོ་བཅོས་ཡག་ལ་ཡ། ལགས་དཀའ་ངལ་ཆེ་ལ་ད་ཁ་ཤས་ད་དེ་ང་ཚོའི་གི་སེམས་ཁམས་ཀྱི་ན་ཚ་ཡོད་རྒྱུ་དེ་འདྲ་ཡོད། སའི་ཀ་ཊིག་གི་པེ་ཤེན་ཊི་དེ་འདྲ་འོ་དེ་འདྲའི་རྐང་གཉིས་གསུམ་ཅིག་ཡོད་རེད། ཡང་མ་ཚུད་དེ་ངས་དེ་འདྲ་འོ་ཅིག་བྱས་ནི་ཁ་ཤས་ད་རྦད་ཁོ་རང་ཡང་མར་ཐོན་འོང་དང་ཡང་བཏུང་བསྡད་མཁན་དེ་འདྲ་དེ་འདྲའི་ཡང་འོ་ཞིག་ཡོད་ད། ཨ་ནི་ཁོང་ཚོ་མར་ཐོན་བྱས་ད་དེ་ནས་མི་དང་པོ་བེད་སྤྱོད་མ་བཏང་བྱས་ནི་ཡང་བསྐྱར་བཏང་ཡ་དེ་ད་སོ་སོ་གོམས་གཤིས་དེ་ཡང་ཡིན་ན་ཡང་ཅིག་ད་ལྟ་ཁྱེད་རང་གོང་དེ་གསུངས་ནང་བཞིན་སྤྱི་ཚོགས་དང་ཕ་མས་འདི་ཚོ་ལ་ཡ་ལམ་ཁ་བསྟན་ཡག་བཟོ་འདྲ་དང་ལས་ཀ་སྤྲད་ཡག་བཟོ་འདྲ་ཡིད་ཆེས་མ་བྱས་བྱས་ཡང་འཐེན་པ་འདི་ཡིན་ན་ག་འདྲས་རེད་དོ། ཁྱེད་རང་ཚོས་ད་ནམ་རྒྱུན་ནས་ཁོང་ཚོར་འབྲེལ་བ་བཞག་གི་འདུག་ཨ། ལགས་གཙོ་བོ་དེ་ད་ག་རང་རེད་ཤག་ད་འདི་ནས་མར་ཐོན་པ་ཡིན་ནའི་ད་ཁོ་རང་ཚོ་ལ་ད་ལས་ཀ་འདྲ་བོ་ཅིག་དང་ཅིག་ག་རེ་ཐོག་ལ་ཡིན་ན་ཅིག་མ་རག་པ་ཡིན་ན་ནི་ད་མི་དེ་ཉེན་ཁམས་ནང་རང་འཇགས་ཚུད་ཡས་ཀྱི་ཅན་སི་མང་ཡོད་ལ་ས། ད་ག་རང་རེད། མང་ཆེ་འདྲ་བོ་ད་ལས་ཀ་མེད་ནི་ད་ག་སེ་བསྡད་དེ་ནི་ཡང་ཟླ་བ་གཅིག་གཉིས་ཡག་པོ་བསྡད་ནི་འདི་རྗེས་ལ་ཡང་འགོ་ནས་ཡང་གཏོང་ཤོར་གི་འདུག་ཁོང་ཚོ། ལས་ཀ་མེད་ན་ནི་ད་ག་རང་རེད། ད་གཙོ་བོ་དེ་ད་ཁོ་རང་ཚོ་ལ་ལས་ཀ་ལས་དེ་དཔེ་གལ་ཆེན་པོ་རེད། ད་ཁོ་རང་ཚོ་ད་མའིན་ཌི་དེ་བི་ཟི་བཞག་དགོས་འདུག་ཀླད་པ་བི་ཟི་བཞག་ན་ནི་དེ་བསམ་བློ་དེ་འཁོར་གྱི་མ་རེད། གཏོང་ཡས་ཀྱི་བསམ་བློ་དེ་ཞོགས་ཀས་ནས་དགོང་དག་བར་དུ་ལས་ཀ་འདྲ་བོ་བྱེད་བསྡད་ཡོད་ཡིན་ནའི་རེད། ཡང་ག་རེ་བྱེད་བསྡད་ཡོད་ནའི་ད་སོ་སོ་གི་ཤེ་ཌུལ་དེ་ད་ནམ་རྒྱུན་དུ་ནས་ད་ཞོགས་ཀས་ནས་དགོང་དག་བར་དུ་ད་ང་རང་འདྲ་བོ་བྱས་ན་ཞོགས་ཀས་ཡར་ལངས་ནས་བྱས་ནས་དགོང་དག་བར་དུ་ད་ང་རང་གི་ལས་ཀ་བྱེད་ར་ད་ག་རང་ལ་མགོ་འཐོམས་ཏེ་ནི་འདི་འདྲའི་བསམ་བློ་འདི་འདྲའི་འཁོར་གྱི་འཁོར་བ་མི་འདུག་མི་མང་ལ་ད་ལྟ་སྐུ་ངོ་ཟླ་བ་ཚེ་རིང་ལགས་ཀུན་ཕན་གྱི་བཅོས་ཐབས་དེ་སྒང་ལ་ཁྱེད་རང་ཚོ་མི་ག་ཚོད་ཡོད་རེད་གསུངས་པ་ད་ལྟ། ད་ལྟ་ང་ཚོ་པེ་ཤེན་ཊི་སྤུ་གུ་20་ཙམ་ཡོད་རེད། ནིའུ་པེ་ཤེན་ཊི་ད་ལྟ་གསར་པ་སླེབས་ཚར་སོང་དེ་འདྲ་ཡོད། ཟླ་བ་5་མ་ཚང་རྒྱུ་དེ་འདྲ། ཡང་ཟླ་བ་5་ཚང་ནས་ཡང་ཁོ་རང་ཚོ་ཨཕ་ཊར་ཀེར་པྲོ་གྲམ་ལབ་ནས་ང་ཚོས་ཡང་གཅིག་བཙུགས་ཡོད་རེད། ཁོ་རང་ཚོ་ཡང་མོ་ཊ་སྦྱང་ཡང་ཁ་ཤས་ཕྱི་ལོགས་ལ་ལག་ཤེས་སྦྱང་ག་འགྲོ་མཁན་དེ་འདྲ་ཡོད། དེ་འདྲའི་ཡང་སྤུ་གུ་12་ཙམ་ཡོད། ཁོང་ཚོ་ཚང་མ་ལོ་ད་ལྟ་དཀའ་ངལ་མ་འདྲ་བ་རེད། བེད་སྤྱོད་བཏང་དུག་རྫས་ཡིན་ནའི་རེད། ཉལ་ཐ་ཡིན་ནའི་རེད། བཟི་སྨན་བེད་སྤྱོད་བཏང་ཡག་དེ་སོ་སོ་སོ་དཀའ་ངལ་རེད། དེ་མ་འདྲ་ག་རེ་ག་རེ་རེད་དོ། ཁོང་ཚོའི་ནང་ལ་ཁྱེད་རང་རྒྱུས་ལོན་བྱས་པ་ཡིན་ན། ད་དེ་འདྲ་མང་ཆེ་འདྲ་བོ་ཅིག་ཨལ་ཀོ་ཧོ་ལིག་རྐྱང་རྐྱང་ལི་དང་དེ་དམག་མི་མ་ཐོན་རྒྱུ་དེ་འདྲ། ཨ་ནི་གཉིས་པ་དེ་ལ་ནོར་ཐི་ཨིསྟ་ནས་མང་ཆེ་འདྲ་བོ་བྷ་རའུན་ཤུ་གར་ལབ་ཡོད་ར། ཧེ་རོ་ཨིན་བཏུང་མཁན་མང་པོ་ཞིག་སླེབས་འདུག་དེང་སང་ལོ་གཞོན་སྐྱེས་དེ་ཚོ་མང་ཆེ་ད་ཧེ་རོ་ཨིན་བཏུང་མཁན་མང་མང་འདུག་ད། ཨོ་མི་དེ་མང་ལ། འདྲའི་ཁག་ཅིག་ཡོད་རེད། ཁོང་ཚོ་འདི་དཀའ་ངལ་ག་རེ་ག་རེ་རེད་དོ། མ་འདྲ་རེད། ག་རེའི་ཐོག་ནས་བེད་སྤྱོད་བཏང་བ་རེད། གནས་སྟངས་རེད། ད་དཔེར་ན་ཁྱེད་རང་གསུངས་ནང་བཞིན་ཁྱེད་རང་འཐེན་པ་རེད་བ། བེད་སྤྱོད་བཏང་བ་རེད་བ། འདི་ནང་བཞིན་ཁོང་ཚོ་གནས་སྟངས་ག་འདྲའི་ཐོག་ནས་ཡིན་ན། ཁོ་ཚོ་མང་ཆེ་འདྲ་ལོ་ཆུང་བ་དེ་ཚོ་ད་སློབ་གྲྭ་ཐོན་ཚར་ཟིན་ནས་ད་སོ་སོའི་ཨིན་ཇོའི་ཆེད་དུ་བེད་སྤྱོད་བྱེད། ཁག་ཅིག་སོ་སོ་གིས་བེད་སྤྱོད་བཏང་སྟེ་དེ་ནང་མི་ཁ་བྲལ། བཟའ་ཚང་ཁ་བྲལ་ནས་འདི་ཡང་ཤུགས་ཆེ་རུ་བཏང་། སྔོན་མ་ཡིན་ན་ཁོ་རང་སྨན་ཟ་གི་ཡོད་ན་ནང་མི་ཁ་བྲལ་ཟེར་བ་ཅིག་ལ་ནི་ཡང་བྷ་རའུན་ཤུ་གར་སྒང་སླེབས་བྱས་དེ་འདྲ་ཁག་ཅིག་འདུག་དེ་ནང་ལོགས་ལ་དེ་ཨལ་ཀོ་ཧོ་ལིག་དེ་ཚོ་ཡིན་ན་ཕེ་མི་ལི་པྲོབ་ལེམ་རྐྱང་རྐྱང་རེད་ཤག་དམག་མི་དེ་ཚོ་ཡིན་ན་སྐྱེ་དམན་ཁ་བྲལ་རྒྱུ་བཟོ་འདྲ་དང་ཨ་ནི་ནང་ནས་དཀའ་ངལ་ཡོད་རྒྱུ་དེ་འདྲ། ད་སོ་སོ་པ་ཕ་མ་མེད་རྒྱུ་རུ་བཟོ་འདྲ་དང་ད་འོ་འདྲ་རྐྱང་རྐྱང་རེད་ཤག་ཁྱེད་རང་ཚོ་འདི་ན་ད་ལྟ་བོད་ནས་གསར་དུ་འབྱོར་ནས་ད་བུ་གསོ་ཁང་སློབ་གྲྭ་བཞག་པ་དང་འདི་སློབ་གྲྭ་ད་མ་སུ་རི་ཡིན་ནའི་འདི་འདྲས་ཡོད་རེད་པས། ནང་བོད་ནས་སླེབས་རྒྱུ་ད་ལྟ་སྤུ་གུ་བོད་ནས་སླེབས་རྒྱུ་བཞི་ཙམ་ཡོད། ང་ཚོའི་གསོ་བ་སློབ་གྲྭའི་སློབ་སྐྱོར་དེ་འདྲ་གཉིས་ཤིག་བྱས། ཁོ་རང་གཉིས་ཆ་དེ་ཨལ་ཀོ་ཧོ་ལིག་རེད་དོ། ཆང་ཨ་རག་ཁ་ཤས། ཁོ་གཉིས་དཀའ་ངལ་ག་རེ་ཡིན། ཁོ་གཉིས་དཀའ་ངལ་ད་ག་རང་རེད་ཤག་གཅིག་དེ་ཕེ་མི་ལི་གི་གཏོང་ཡ་འདྲ་བོ་ཡིན་ས་རེད། ད་ཁོ་རང་མ་བྱན་རེད་དོ། མ་བྱན་དེ་ད་མུ་མཐུད་ནས་ལས་ཀ་རག་གི་མི་འདུག་བསམ། དེ་འདྲ་དེ་འདྲ་བྱས་ནི་སྐྱེ་དམན་ཁ་བྲལ་དེ་འདྲ་བྱ་རྒྱུ་དེ་འདྲ་རེད་ཤག་ཡང་འཁྲུག་པ་དེ་འདྲ་ཤོར་རྒྱུ་དེ་འདྲ་ཡོད། ད་ད་ལྟ་ཁྱེད་རང་ཚོ་འདི་ནང་ལ་ཡ་སྨན་བཅོས་བྱེད་མཁན་རྙིང་པ་ཡིན་ནའི་རེད། གསར་པ་ཡིན་ནའི་རེད། ད་དེ་ཚོ་ད་ལྟ་ཁོང་ཚོའི་གནས་སྟངས་ར་དེ་ག་འདྲས་འདུག་ཡག་པོ་འདུག་གས། ད་ཁོང་ཚོ་བོ་མང་ཆེ་ད་དེ་བེད་སྤྱོད་མ་བཏང་ཡ་སེམས་ཤུགས་ཡོད་པ་རྐྱང་རེད་འདུག་ཡང་ག་འདྲས་རེད་འདུག་ད་མང་ཆེ་འདྲ་ད་སེམས་ཤུགས་ཡོད་རྒྱུ་རེད་ཤག་ཡིན་ནའི་གི་ད་ཁོང་ཚོ་ལ་ཆུ་ཚོད་4་ནས་5་བར་དུ་དེ་ངའི་མེ་ཌི་ཊེ་ཤན་ག་ཅིག་འཛིན་གྲྭ་དེ་ལེན་གོ་ར། ཆུ་ཚོད་ཕྱེད་ཀ་རིང་ལ་ནི་ངེད་ཀྱིས་ཁོ་རང་ཚོ་ལ་སྐད་ཆ་དྲིས་ཡིན་པ། ད་སོ་སའི་ཊི་དཀའ་ངལ་དང་ནི་ཕེ་མི་ལི་དཀའ་ངལ་ག་རེ་འདུག་ལབ་དུས་ད་ག་རང་ཤེས་ཀྱི་འདུག་ཁོང་ཚོ་གིས། ད་ང་ཚོ་འདི་ནས་མར་གལ་སྲིད་དྲག་འགྲོ་བ་ཡིན་ནའི་སོ་སའི་ཊི་གིས་ང་ཚོ་ལ་ཨེག་སེབ་བྱེད་ཀྱི་མི་འདུག་ད་སྔོན་མ་བྱེད་རྒྱུ་དེ་རང་འཇགས་རབ་སི་ལ་ནི་ད་ལས་ཀ་མ་རག་ཡ་བཟོ་འདྲ་དང་ལས་ཀ་མ་སྤྲད་ཡ་བཟོ་འདྲ་དང་དེ་ཞིག་བྱས་ནི་ཕེ་མི་ལི་ནས་ཡིད་ཆེས་བྱེད་ཀྱི་མི་འདུག་ལབ་དེ་ད་གཅིག་ད་སོ་སོ་ཡིས་བཟོས་རྒྱུ་རོ་མ་རེད། ད་ད་ལྟ་བར་དུ་ལོ་14 15 ལོ་10་ག་ཚོད་བེད་སྤྱོད་བྱས་ནས་ད་ད་ལྟ་བར་དུ་ཕེ་མི་ལི་ལ་རྐུབ་སྟུག་རྐྱང་རྐྱང་གཡུག་ནས་བསྡད་རོ། ལམ་སང་ཡི་ཇི་ལི་ཡོད་མ་རེད་ལས། ཁག་པོ་ཡོད་རེད་ལས། དེ་ག་ལ་ཁྱོད་རང་ཚོ་ཤུགས་རྒྱག་དགོས་རེད། གཙོ་བོ་དེ་མ་རེད། སྤྱི་ཚོགས་ཡིན་ནའི་ལམ་སང་ཨེག་སེབ་བྱེད་ཀྱི་མ་རེད། ཁྱེད་རང་བྱེད་དགོས་རེད། སོ་སོ་རེད་རེད། སོ་སོ་ཡིན། ད་མི་མང་ལ་ཁྱེད་རང་གི་ལོ་རྒས་བཅས་པ་ད་ཁྱེད་རང་ཕ་མའི་ངོས་ནས་ད་འདི་འདྲའི་ག་འདྲས་འདུག་ལྟ་སྟངས་སྤུན་ཀྱག་ད། ད་ངེད་ཀྱི་ཕ་མའི་མདུན་ལ་ཡོད་མ་རེད། ཕ་མ་འདྲ་བོ་བྱས་ན་ད་བོད་ལ་ཡོད་རེད། ཁྱེད་རང་བོད་ནས་ཕེབས་ཡིན་པས། ལའོ་ང་བོད་ནས་རོ། ཨ་ནི་གལ་སྲིད་ཁ་པར་འདྲ་བོ་བཏང་ནས་ཨ་ནི་ཆང་ཨ་རག་མ་འཐུང་ལབ་བཟོ་འདྲ་དང་ང་སྤངས་ཚར་ཡིན་ལབ་ནས་སྤུན་ཀྱག་དེ་ཚོས་ལབ་ནས་ད་ཁོང་ཚོས་ཀྱི་དེ་གམ་སྐྱིད་དེ་འདྲ་ཡིད་ཆེས་བྱེད་ཀྱི་མི་འདུག་རེད་རེད། ཁྱེད་རང་ད་ནང་མི་ཡོད་པས། ཁྱེད་རང་བཟའ་ཟླ་དང་། ད་ང་རང་ལ། ཨོ་ཁྱེད་རང་ལ། པར་སོ་ནལ། ཁྱེད་རང་སྒེར་ལ། ང་ལ་ད་ནང་མི་དེ་འདྲ་ཁེ་ཀུ་ཞིག་མེད། ང་དེ་འདྲ་ཆང་ས་རྒྱག་རྒྱུ་ཡིན། ད་ང་རང་གི་ཅིག་དམིགས་ཡུལ་འདྲ་བོ་དེ་ད་གཙོ་བོ་དེ་ད་ག་རང་ཡིན། ད་ག་རང་ལ་ཞབས་ཕྱི་ཞུས་ནི་བོད་པའི་སྤྱི་ཚོགས་ནང་ད་མྱོས་རྫས་རིགས་བེད་སྤྱོད་བྱེད་མཁན་ཅིག་ཡོད་ར། ད་དེ་ཚོ་ལ་ག་ཚོད་ཀྱི་ལམ་སྟོན་བྱེད་ཐུབ་འདུག་ང་རང་མཐོང་ནས་ད་དམིགས་ཡུལ་འདྲ་བོ་དེ་ད་ག་རང་མི་ཞིག་ཕྱི་ལོགས་འགྲོ་ནས་ལས་ཀ་བྱེད་འདྲ་བོ་དང་ཅིག་ཡོད་ར། དེ་འདྲའི་བསམ་བློ་བོ་གླེང་མི་འདུག་ད་ཁ་ཅིག་ནི་ང་རང་ཡང་འདི་བོ་ལ་མང་པོ་ཞིག་མྱངས་ཚར་ར། རེད། དེ་དཀའ་ངལ་འདི་ངས་གསལ་བོ་ཅིག་ཧ་གོ་ར། ང་རང་ཐོག་ནས་ད་100%་འགྲོ་སྤྲད་ཀྱི་ཡོད། ཡིན་ནའི་གི་ད་མཚམས་མཚམས་ལ་ཡང་སོ་སོ་སེམས་པ་སྐྱིད་པོ་མེད་རྒྱུ་ཆགས་ཀྱི་འདུག་འདི་ནང་ལོགས་ལ་མི་གཅིག་འགྲོ་ལི་མི་འདུག་ལོ་མི་མང་ལ་ད་ཐུགས་རྗེ་གནང་། ད་གཙོ་བོ་དེ་ཁྱེད་རང་ཚོ་བེད་སྤྱོད་མེད་པ་བྱས་བྱས་སོ་སོའི་སེམས་ཐག་བཅད་བྱས་མི་ཡག་པོ་ཅིག་ཆགས་པ་ཡིན་ནའི་ཡང་སྤྱི་ཚོགས་དང་ཁྱིམ་ཚང་དང་། ལོ། དེ་ཚོས་ཀྱི་ཁྱེད་རང་ཚོ་ལ་ཡང་ཡིད་ཆེས་བྱས་ཏེ་གལ་ཆེན་པོ་རེད་གསུངས་འདུག་ལོ། བྱུང་ན་ཁོ་རང་ཚོ་ལ་ད་བོད་གཞུང་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། ལས་ཀ་སྤྲད་བཟོ་འདྲ་དང་ཡིན་ནའི་ཡང་ག་ལབ་རེད། སྤོར་འདི་འདྲ་ལ་ཡང་ཁོ་རང་ཚོ་ལ་པར་ཊི་སི་པེ་ཊི་བྱེད་བཟོ་འདྲ་དང་ད་ཀུན་ཕན་ནང་ལོགས་ལ་ད་ང་རང་རྩིས་ནས་ལས་བྱེད་གཉིས་གསུམ་འདི་འདྲ་ཡོད་རེད། ད་ཝོ་ལན་ཊི་ཡར་ལོ་གསུམ་བཞི་འདི་འདྲ་འགྲོ་རྒྱུ་འདི་འདྲ་མོ་ཊ་བཏང་མཁན་བཟོ་འདྲ་དང་རྩིས་པ་དང་འདི་འདྲ་ཡོད་རེད། ཨེ་ནི་ད་རུང་ཡང་དེ་འདྲ་བུ་གསར་པ་དེ་འདྲ་སླེབས་དང་ཝོ་ལན་ཊི་ཡར་འདི་ནང་ལོགས་ལ་ད་ཀོན་སི་ལིང་བྱེད་མཁན་ལབ་མཁན་དེ་འདྲ་ཡོད་རེད། ཁོང་ཚོ་ལ་ད་མང་པོ་ཀོན་སི་ལིང་བྱེད་ལ་དེ་ནི་ད་ཀོན་སི་ལིང་བྱེད་ལ་ད་ལས་སླ་པོ་དེ་འདྲ་ཡོད་མ་རེད། དཔལ་འབྱོར་ཐོག་ནས་དཀའ་ངལ་ཡོང་གི་རེད། ད་དེ་ཚོ་དེ་ཅིག་སྤྱི་ཚོགས་ཡིན་ནའི་རེད། བོད་གཞུང་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། དེ་ཅིག་བསམ་བློ་བཏང་ན་ཡག་པོ་འདུག་ང་ཚོ་ལ། དངོས་གནས་དྲང་གནས་ཀྱི་ད་ནི་དེ་འདྲ་བར་དུ་པུ་རུབ་བྱེད་བསྡད་མཁན་ཅིག་ཡོད་ར། ད་ཀུན་ཕན་ནང་ལོགས་ལ་ཡིན་ནའི་རེད། ད་ཕྱི་ལོགས་ལ་ཡིན་ནའི་རེད། ད་དེ་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་ཡས་དང་། ད་ཡང་གོ་ནི་གོ་ནི་གཏོང་ཡང་གོ་ལས་དྲན་དྲན་པན་ནིང་བྱེད་མཁན་འདི་འདྲ་ཡིན་ན་སྐད་ཆ་ལོགས་ཀ་ར། གཟུགས་པོ་གསོ་ག་ལས་ཡང་མ་ཐོན་བྱེད་མཁན་ཅིག་ཡང་པར་ཊི་ཅིག་སླེབས་རེད་ཁོང་ཚོ། དེ་འདྲ་ལ་ཡང་བྱེད་དེ་འདྲ་ནི་འཕྲོད་བསྟེན་ཡིན་ནའི་ད་ཡ་ཤ་ར་ཤ་ར་བྱེད་མི་འདུག་ཁོང་ཚོ་ལ་ཡིན་ནའི། ད་ཡར་རྒྱས་འགྲོ་བསྡད་རྒྱུ་ཁོང་ཚོ་ལ་ནི་སྤྱི་ཚོགས་ཡིན་ནའི་རེད། ཕ་མ་ཡིན་ནའི་རེད། སྤུན་ཀྱག་ཡིན་ནའི་རེད། གཞུང་ཡིན་ནའི་རེད། སཔོར་ཊི་བྱེད་དཔེ་གལ་ཆེན་པོ་མཐོང་གི་འདུག་ཀུན་ཕན་གཅིག་པོ་མིན་པ་ནི་རྒྱ་གར་རི་ཧེབ་ལ་འགྲོ་རྒྱུ་ཡིན་ནའི་རེད། ག་པར་འགྲོ་རྒྱུ་ཡིན་ནའི། ལགས་སེ་མི་མང་ལགས། ཨ་ནི་ང་དེ་རིང་བཀའ་འདྲི་ཞུ་ཡ་འདི་འདྲ་རེད་ཅིག་ཡིན། ཁྱེད་རང་གིས་མི་འདིའི་གནས་ཚུལ་སྐོར་ལ་ཡ་རྒྱས་ཤིང་རྒྱས་པ་འགྲེལ་བརྗོད་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སེ་ཐུགས་རྗེ་ཆེ། ལགས་སེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ལགས་དང་། རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་བསྟན་འཛིན་ནོར་འཛོམས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།